ད་བཀའ་བརྒྱུད་སྨོན་ལམ་འཕར་མ། དྲ་ལམ་བརྒྱུད་ནས་ད་སྐོང་ཚོགས་མཛད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདིའི་དྲ་ལམ་བརྒྱུད་ནས་ཨ་ནི་སྨོན་ལམ་ཚུགས་གནང་མཁན་གྱི་དགོན་སྡེ་ཁག་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་གྲྭ་བཙུན་རྣམ་པ། དེ་བཞིན་དུ་ཅིག་དད་ལྡན་གྱི་ཁྱིམ་པ་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་ཁ་སང་འདི་ཇོ་བོ་རྗེའི་རྣམ་ཐར་ད་བཤད་ཡ་འགོ་ཚུགས་རེད། ད་ད་རེས་འདི་སྨོན་ལམ་ལ་ཡང་ཉི་མ་གསུམ་ཙམ་ཅིག་མ་གཏོགས་ཅིག་གི་བཤད་ཡ་དུས་ཚོད་ཞེ་དྲག་མེད་པའི་བཟོ་ཞིག་དེ་འདྲ་ཞིག་རེད་ཤག་དེ་རིང་ཉི་མ་གཉིས་པ་བྱས། སང་ཉིན་ཉི་མ་གསུམ་པ་དེ་ཡིན་དུས་ཙང་ནས་ད་ཉི་མ་གསུམ་པ་དེ་ལ་བཤད་ཚར་བར་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་། ཇོ་བོ་རྗེ་གི་རྣམ་ཐར་ད་མ་གཞི་ད་རེས་ཞེ་དྲག་ཅིག་གྲ་སྒྲིག་ཞེ་དྲག་བྱ་གལ་བྱུང་མ་སོང་། བྲེལ་བ་ཞེ་པོ་ཅིག་བྱས། གྲ་སྒྲིག་ཞེ་དྲག་གལ་བྱུང་མ་སོང་། ཨ་ནི་བཤད་ཡག་གི་དུས་ཚོད་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་དཔེ་རྒྱས་པ་ཅིག་ད་ཡོང་ས་མ་རེད། ད་སྙིང་བསྡུས་སྙིང་བསྡུས་རུ་ཅིག་ཅིག་ཞུས་ན་བསམ་དེ་འདྲ་དྲན་སོང་། རྣམ་ཐར་ཆ་ཚང་བ་རུ་ཅིག་ད་ཞུ་ཐུབ་ཡག་ཁག་པོ་བྱེད་ས་རེད། ད་དེ་ནས་ཁ་སང་དེ་ཇོ་བོ་རྗེ་ཅིག་སྐུ་འཁྲུངས་པའི་སྐོར་དེ་ཚོ། སྐུ་འཁྲུངས་སའི་གནས་དང་། ད་ག་ནང་བཞིན་གྱི་སྐུ་འཁྲུངས་པའི་དུས་ཚོད་ལ་སོགས་པ་ད་དེ་ཚོ་ཞུས་ཟིན་པ་རེད། ད་ག་ནང་བཞིན་ཇོ་བོ་རྗེ་སྐུ་ཆུང་ཆུང་སྐབས་ལ་ཡང་། ཆུང་ཆུང་སྐབས་ནས་བཟུང་སྟེ་ཨ་ནི་སྔགས་ཀྱི་གསན་བཞེས་མང་པོ་གནང་། སྔགས་ཀྱི་ཉམས་ལེན་མང་པོ་གནང་བ་དེ་ཚོའི་སྐོར་ཞུས་ཟིན་པ་རེད། ད་གཤམ་ལ་ཡང་ཇོ་བོ་རྗེ་རབ་ཏུ་བྱུང་བའི་སྐོར་མདོར་བསྡུས་རུ་ཞུ་ཡ་ཡིན། ད་དེ་ལ་ཡང་ཇོ་བོ་རྗེ་རབ་ཏུ་བྱུང་བའི་རྒྱུ་རྐྱེན། རྐྱེན་འདྲ་པོ་རྒྱུ་དང་རྐྱེན་ག་འདྲ་ཞིག་ལ་བརྟེན་ནས་ཇོ་བོ་རྗེ་རབ་ཏུ་བྱུང་བ་རེད། ག་རེ་རེད་ཟེར་ན། ཇོ་བོ་རྗེ་དེ་དང་པོ་ནས་ཁོ་རང་གསང་སྔགས་ཉམས་ལེན་གནང་བསྡད་མཁན་ཆགས་ཀྱི་ཡོད་པ་ཡིན་དུས། ཨ་ནི་གསང་སྔགས་ཉམས་ལེན་གནང་བསྡད་མཁན་ཅིག་ནི་ད་རབ་ཏུ་བྱུང་ཡག་གི་དགོངས་པ་འདྲ་པོ་དེ་ག་འདྲས་སེ་འཁོར་བ་རེད་ཞུས་པ་ཡིན་ན། ད་དེ་ཡང་ཇོ་བོ་རྗེ་སྐུ་ཆུང་ངུའི་དུས་ནས་སྔགས་ཀྱི་ཉམས་ལེན་མང་པོ་གནང་། སྔགས་ཀྱི་གདམས་པ་མང་པོ་ཅིག་གསན་ནས། སྔགས་ཕྱོགས་ལ་ཡང་བྱང་ཞིང་ཆུབ་པ་འདྲ་པོ་ཅིག་ཆགས་ཡོད་ས་རེད། བྱས་ཙང་ཅིག་ཐོག་མའི་དགོངས་བཞེད་འདྲ་པོ་དེ་ལ་སྔགས་ཀྱི་སྤྱོད་པ་ཁོ་ནའི་གི་ཅིག་ཚེ་འདི་ལ་འཚང་རྒྱ་བ་ཅིག་དང་། ཅིག་མཆོག་གི་དངོས་གྲུབ་ཐོབ་པ་ཅིག་བྱེད་དགོས་དགོངས་བྱས་ནས། སྔགས་ཀྱི་ཉམས་ལེན་ལ་ཡང་ཅིག་སྒྲུབ་པ་ལྷུར་ལེན་ཡག་དེ་འདྲས་ཀྱི་ད་དགོངས་པ་ཡོད་ས་རེད། ད་ཡིན་ན་ཡང་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་མང་པོ་ཅིག་བྱུང་བྱས། དེ་ཡང་ཐེངས་གཅིག་ལ་ཡང་གཟིམ་ལམ་ནང་ལོགས་ལ་ཧེ་རུ་ཀ་མདུན་གྱི་ནམ་མཁའ་ལ་ཡང་བྱོན་བྱས་ནས། ཨ་ནི་རིགས་ཀྱི་བུ་ཁྱོད་རང་གིས་ཨ་ཝ་དྷཱུ་ཏི་པའི་སྤྱོད་པ་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ཁྱོད་རང་ག་རེ་ཟེར་དེ་གི་པའི་ས་འདྲ་པོ་ཅིག་ཆོད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱོད་རང་རབ་ཏུ་བྱུང་དགོས་རེད། རབ་ཏུ་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་རབ་ཏུ་བྱུང་བའི་གདུལ་བྱ་མང་པོ་ཅིག་བསྐྱང་ཐུབ་པ་ཡོང་གི་རེད་བྱས་བྱས། ད་དེ་འདྲས་ཀྱི་ལུང་བསྟན་བྱུང་ཡིན་པ་རེད། ད་དེ་ལས་ཀྱང་ཁྱད་མཚར་བའི་གི་གཟིམ་ལམ་འདྲ་པོ་ཅིག་ག་རེ་བྱུང་བ་རེད་ཟེར་ན། ཡང་ནུབ་ཅིག་ལ་ཡ། གཙུག་ལག་ཁང་ཆེན་པོ་ཅིག་གི་ནང་ལོགས་ལ་ཡ། ཇོ་བོ་རྗེ་ཕེབས་བྱས། ད་གཙུག་ལག་ཁང་དེའི་ནང་ལོགས་ལ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་ཨ་ནི་དགེ་སློང་གི་དགེ་འདུན་མང་པོ་ཅིག་མཉམ་དུ་འཛོམས་བྱས་ནས། དེ་ལ་ཡང་ཉིན་གུང་གི་གསོལ་ཚིགས་ཟེར་མ་རེད་པས། ད་གུང་ཚིགས་རེ་མཆོད་བྱས་བཞུགས་བསྡད་ཡོད་རེད། དེའི་གི་གྲལ་ཞབས་དེ་ལ་ཡང་ཨ་ནི་ཇོ་བོ་རྗེ་ཁོ་རང་བཞུགས་བསྡད་པ་ད་དེ་འདྲ་ཅིག་རྨིས་པ་རེད། ད་ཁོང་གྲལ་ཞབས་དེ་ལ་བཞུགས་བསྡད་པའི་སྐབས་ལ་ཡང་གྲལ་མགོ་ནས་སངས་རྒྱས་ཀྱིས་མར་ཇོ་བོ་ལ་ཡང་གཟིགས་བྱས་ནས། ཇོ་བོ་ལ་ཡང་མཛུབ་གུ་བཙུགས་གནང་ནས་བྱས་ནས། མི་མ་གི། མི་ཕ་གི་ཅི་ལ་ཕྱག་ནས་ཟེར། ད་དངོས་པོ་འདྲ་པོ་ཅིག་ལ་ཕྱག་བྱས་ནས། ག་ལ་ཕྱག་ནས་རབ་ཏུ་བྱུང་གི་མེད་པ་ཡིན་ན་ཡང་ད་རབ་ཏུ་བྱུང་གི་ཡོད་མ་རེད་བྱས་བྱས་དེ་འདྲས་གསུངས་པ་ཅིག་རྨི་ལམ་འདུག་སེ་ཅིག་རྨིས་པ་རེད། ད་དེ་རྨི་ལམ་ཅིག་ཡང་ཡ་མཚན་ཆེན་པོ་རེད་པ། ཡང་ནུབ་གཅིག་གི་གཟིམ་ལམ་ལ་ཡང་ གཙུག་ལག་ཁང་གཅིག་གི་ནང་ལོགས་ལ་ཡ་རྗེ་བཙུན་བྱམས་པ་དགེ་སློང་གི་ཆ་བྱད་ཅན་དེ་འདྲ་ཅིག་ཡོད་པ་བྱས་ཅིག་ཨ་ནི་དེའི་གི་ག་ཚོད་དེ་ཆ་བྱད་བྱས་ཡོད་པ་ཅིག་དེ་འདྲ་ཅིག་གཙུག་ལག་ཁང་འདི་ནང་བཞུགས་ཡོད་པ་བྱས། དེའི་གི་སྐུ་མདུན་ལ་ཡ་ཇོ་བོ་རྗེ་ཁོ་རང་ཕེབས་དགོས་དགོངས་པའི་སྐབས་ལ་ཡ། ཨ་ནི་བྱམས་པ་དེའི་ཞལ་ནས། ཨོ་འདི་རབ་ཏུ་བྱུང་བ་དེ་འདྲ་འགྲོ་སའི་གི་ས་ཆ་རེད་མ་གཏོགས་ཁྱོད་རང་ལྟ་བུ་ཁྱིམ་པའི་གི་མི་དེ་ཚོ་ཡོང་སའི་ས་ཆ་མ་རེད། དེ་འདྲ་ཁྱོད་རང་དེ་སླེབས་མ་ཡོང་བྱས་བྱས་དེ་འདྲའི་གསུངས་པ་ཅིག་རྨིས་པ་རེད། ད་དེ་ལ་སོགས་པའི་གི་ཅིག་རྟགས་དང་མཚན་མ་མང་པོ་ཅིག་བྱུང་བྱས་ནས། དེ་དག་གི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་ཁོ་རང་གི་ཐུགས་དགོངས་ལ་ཡང་ད་དངོས་གནས་དྲང་ནས་ང་ཡིན་གཅིག་མིན་གཅིག་ཅིག་རབ་ཏུ་བྱུང་དགོས་པ་རེད་འདུག་དགོངས་པ་རབ་བྱུང་ནས། དེ་ནས་སྐབས་དེ་དུས་ཙང་ནས་ནཱ་ལེནྡྲ་ལ་ཡང་ཁོ་རང་ནམ་རྒྱུན་ཅིག་ཇོ་བོ་རྗེ་ཅིག་གནས་ཚང་གཡར་ས་རུ་དེ་འདྲས་ཀྱི་གནས་པོ་ཅིག་ཡོད་ས་རེད། དེ་གནས་པོ་དེ་ཁོ་རང་ཆོས་ལ་ཡང་རྒྱུས་ཞེ་དྲག་ཡོད་ལྡན་གྱི་ཅིག་ག་རེ་ད་སྐབས་དེ་དུས་ཀྱི་ཅིག་ནང་པ་སངས་རྒྱས་པའི་གི་ཅིག་ག་རེ་ད་ཅིག་སྡེ་པ་འདྲ་མི་འདྲ་མང་པོ་ད་ཡོད་པ་བྱས། ཨ་ནི་ད་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་གནས་སྟངས་རབ་དེ་ལ་ཞེ་དྲག་རྒྱུས་ཆེན་པོ་ཡོད་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ལ་ཡང་ང་རབ་ཏུ་བྱུང་འདོད་འདུག་བྱས་ཙང་ད་སྡེ་པ་གང་ལ་ཡང་རབ་ཏུ་བྱུང་ན་ཡག་གི་རེད་ཟེར། སྐབས་དེ་དུས་ད་སྡེ་པ་འདྲ་མི་འདྲ་ཅིག་ཡོད་རེད་པ། ཉན་ཐོས་ཀྱི་སྡེ་པ་འདྲ་མི་འདྲ་ཡོད་རེད་པ། ཨོ་ཉན་ཐོས་ཀྱི་སྡེ་པའམ་གྲུབ་མཐའ་འདྲ་མི་འདྲ་ཅིག་ཡོད་པ་ཡིན་དུས་ཙང་ད་སྡེ་པ་གང་ལ་རབ་ཏུ་བྱུང་ན་ཡག་གི་རེད་བྱས་བྱས། ཨ་ནི་ཁོང་ལ་ཡང་བཀའ་འདྲི་ཞུས་ཡིན་པ་རེད། བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་གནས་པོ་དེ་གིས་ད་ཁྱོད་རང་གིས་མུ་མཐུད་ནས་སྔགས་ཀྱི་སྤྱོད་པ་དེ་འམ་སྔགས་ཀྱི་ཉམས་ལེན་དེ་ཚོ་བྱེད་ཡ་ཡིན་དང་མིན། རབ་ཏུ་བྱུང་ནས་སྔགས་ཀྱི་ཉམས་ལེན་དེ་ཚོ་མཚམས་འཇོག་བྱེད་ཡ་ཡིན་དང་། མུ་མཐུད་ནས་ཉམས་ལེན་བྱེད་ཡ་ཡིན་བྱས་བྱས་ད། ག་རེ་ཞུ་དགོས་རེད་ད། དྲི་བ་གནད་འགག་ཅན་རེད་པ་དེ་འདྲ་ཅིག་དྲིས་གནང་ཡོད་པ་རེད། དེ་ལ་ཡང་ཨ་ནི་ཇོ་བོ་གིས་ང་རབ་ཏུ་བྱུང་ན་ཡང་སྔགས་ཀྱི་ཉམས་ལེན་དེ་ཚོ་མུ་མཐུད་ནས་བྱེད་འདོད་ཡོད་ཟེར་བྱས་དེ་གསུངས་འདུག་བ། དེ་གསུངས་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ད་ག་རེ་ཟེར་གནས་པོ་དེ་གིས་ད་དེ་འདྲ་ཡིན་ན་ཨ་ནི་ཁྱོད་རང་དགེ་འདུན་ཕལ་ཆེན་སྡེ་པའི་དགེ་འདུན་ཕལ་ཆེན་པའི་སྡེ་པ་དེ་ལ་རབ་ཏུ་བྱུང་བ་ཡིན་ན་ཡག་གི་རེད་བྱས་བྱས་ཁོ་རང་གིས་ད་བསམ་འཆར་དེ་འདྲ་ཅིག་ཕུལ་བ་ཡིན་པ་རེད། དེ་འདྲ་ཡིན་དུས་ད་བསམ་འཆར་དེ་གཞི་བཞག་བྱས་བྱས་ནས་ཇོ་བོ་རྗེ་དགུང་ལོ་29བཞེས་པའི་སྐབས་ལ་ཡང་རྡོ་རྗེ་གདན་གྱི་ད་བོདྷ་ག་ཡ་རྡོ་རྗེ་གདན་གྱི་ནང་ལོགས་ལ་ད་སྐབས་དེ་དུས་ཙང་ནས་གཙུག་ལག་ཁང་མང་པོ་ཡོད་ས་རེད། ད་དེའི་ནང་ལོགས་ནས་གཙུག་ལག་ཁང་གཅིག་གི་མཚན་ལ་ཡང་མ་ཏི་བི་ཧ་ར་ཞེས་བྱས་ད་དེ་འདྲའི་ཟེར་ཡག་གི་གཙུག་ལག་ཁང་ཞིག་ཡོད་པ་རེད། དེའི་ནང་ལོགས་ལ་ཡང་ཨ་ནི་རབ་ཏུ་བྱུང་བ་རེད། ད་དེ་འདྲ་གསུངས་པ་རེད། ཡང་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་ཨོ་ཏནྟ་པུ་རིའི་གཙུག་ལག་ཁང་ལ་ཡང་རབ་ཏུ་བྱུང་བ་རེད་ཅེས་གསུངས་ཡོད་རེད། གང་ལྟར་ཡང་ཅིག་རབ་ཏུ་བྱུང་སའི་ས་ཆ་དེ་ལ་ཡང་རྣམ་ཐར་ཁག་གི་ནང་ལོགས་ཏོག་ཙམ་ཅིག་གསུང་ཚུལ་མི་འདྲ་བ་ཅིག་ཡོང་བསྡད་འདུག་གང་ལྟར་ཡང་རབ་ཏུ་བྱུང་སའི་གི་མཁན་པོ་དེ་སུ་རེད་ཟེར་ལབ་ཡིན་ན། དགེ་འདུན་ཕལ་ཆེན་སྡེ་པའི་གི་སྡེ་པ་ཡིན་པ་བྱས། ཡང་དགེ་འདུན་ཕལ་ཆེན་སྡེ་པའི་ནང་ལོགས་ལ་ཡང་ཁོ་སྡེ་པ་མི་འདྲ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དགེ་འདུན་ཕལ་ཆེན་པའི་སྡེ་པའི་གི་བྱེ་བྲག་འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་པ་ཟེར། འོ་ད་དེའི་གི་སྡེ་པ་ཡིན་པ་བྱས། དེའི་གི་སྡེ་པའི་གི་སློབ་དཔོན་སངས་རྒྱས་ཡེ་ཤེས་བྱས། སློབ་དཔོན་སངས་རྒྱས་ཡེ་ཤེས་དེ་ད་ད་ཅི་ང་རང་ཚོ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་བླ་མ་ཡིན་པ་བྱས། ད་དེ་འདྲས་ཀྱི་ད་གང་ལྟར་བླ་མ་སྐད་གྲགས་ཅན་དེ་འདྲ་བྱུང་ཡིན་པ་རེད། དེའི་གི་སློབ་བརྒྱུད་ཡིན་པ། དེ་ནས་ཡོངས་གྲགས་ལ་ཡང་ཁོང་ཅིག་སྦྱོར་ལམ་ཐོབ་པ་རེད་བྱས་བྱས། ད་དེ་འདྲས་ཀྱི་ཡོངས་གྲགས་ཀྱི་ད་ག་རེ་ཟེར་ཡོངས་གྲགས་ཆགས་བསྡད་པ་རེད། དེ་འདྲས་ཅིག་ཡིན་པ། ཁོང་གི་མཚན་ལ་ཡང་ཤི་ལ་རཀྵི་ཏ་ཞེས་གསུངས་འདུག་ཤི་ལ་རཀྵི་ཏ་ཟེར་ཡ་དེའི་སྐུ་མདུན་ལ་ཡང་རབ་ཏུ་བྱུང་ཡིན་པ་རེད། རབ་ཏུ་བྱུང་ཟེར་ཡ་ནས་ཨ་ནི་མཚན་རབ་ཏུ་བྱུང་བའི་མཚན་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཡ་དེ་མཚན་བཏགས་གནང་ཡིན་པ་རེད། ད་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཞུ་དུས་ཙང་ག་རེ་ལབ་དགོས་རེད་ཟེར་ན། ད་དེ་བོད་སྐད་ཐོག་ཕར་འགྲེལ་བཤད་རིགས་ཅིག་བརྒྱབ་པ་ཡིན་ན། དི་པཾ་ཟེར་ཡ་དེ་མར་མེ་ལ་གོ་གི་ཡོད་རེད་པ། ཀ་ར་ཟེར་ཡ་དེ་མཛད་བྱས། ཤྲཱི་ཟེར་ཡ་དེ་དཔལ་བྱས། ཛྙཱ་ན་ཟེར་ཡ་དེ་ཡེ་ཤེས་བྱས་བྱས། དི་པཾ་ཀ་ར་ཤྲཱི་ཛྙཱ་ན་བྱས་བྱས་གསུངས་ཡིན་པ་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་ད་ཁོང་གི་རབ་ཏུ་བྱུང་བའི་མཁན་པོ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་བརྒྱུད་ཡིན་དུས་ཙང་ནས་སངས་རྒྱས་ཡེ་ཤེས་ཀྱི་སློབ་བརྒྱུད་དེ་ཚོ་ཚང་མའི་གི་མིང་ལ་ཡང་ཡེ་ཤེས་ཀྱི་མཐའ་ཅན་ཡོད་པ་ཅིག་མཚན་གྱི་མཐའ་དེ་ལ་ཡང་ཡེ་ཤེས་ཡང་ཛྙཱ་ན་ཟེར་ཡག་གི་ དེ་འདྲས་ཀྱི་མཚན་བཏགས་ལུགས་སྲོལ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་ལ་ཡང་པར་མ་མེ་ཙེ་ཡེ་ཤེས་བྱས་བྱས་ཡེ་ཤེས་ཀྱི་རྒྱ་ནག་གི་མཚན་གྱི་མཐའ་ཅན་དེ་འདྲས་བྱུང་རེད། དེ་འདྲས་གསུངས་ཡོད་པ་རེད། དེ་ཡང་ད་ང་རང་ཚོའི་འབྲོམ་སྟོན་པའི་གི་བསྟོད་པ་སུམ་ཅུ་པའི་ནང་ལོགས་ལ་གཟིགས་པ་ཡིན་ན། འདོད་པའི་ཡོན་ཏན་རྣམས་ལ་མ་ཆགས་ཤིང་། རྒྱལ་སྲིད་འབྱོར་པ་ཕུན་ཚོགས་སྤངས་ནས་ནི། དགེ་འདུན་ཕལ་ཆེར་སྡེ་པའི་དགེ་སློང་མཛད། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཅེས་གསུངས་ཡོད་རེད་པ། དེ་འདྲ་བྱས་བྱས་ད་ག་ད་ཁོང་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་རབ་ཏུ་བྱུང་བ་རེད། དེ་ནས་བཟུང་སྟེ་ཇོ་བོ་རྗེ་ཁོ་རང་འདུལ་བའི་གི་ཉེས་བྱས་ཕྲ་མོ་དེ་ཚོ་ལ་ཡང་འཛེམ་པར་མཛད་ནས། པའི་ཞེ་དྲག་གི་དཀར་ཆོས་འདུལ་བའི་བཅས་པ་དེ་ཚོ་ཕྲ་ཞིང་ཕྲ་བ་དེ་ཚོ་ལ་ཡིན་པས་ན་ཡང་ཁོང་གིས་དཀར་ཆོས་ཀྱི་ཞེ་དྲག་གི་ཐོག་དང་པོ་གནང་ནས་གསུང་བར་མཛད་པ་རེད། ད་དེ་གི་ཐོག་དང་པོ་གནང་བའི་གི་དཔེ་མཚོན་རེ་ཞུས་པ་ཡིན་ན། དཔེར་ན། རྫ་མའི་ནང་ནས་བྱུང་བའི་གི་ཨ་ནི་ཅིག་རྩམ་པ་དེ་འདྲ་ཡོད་རེད་པ། དཔེར་ན་རྫ་མའི་ནང་ལོགས་ལ་ཡང་བཞག་བཞག་ཀྱོག་གི་ཅིག་གྲོ་གི་ཕྱེ་དེ་འདྲ་དང་ཡང་ན་ཅིག་རྩམ་པའི་གི་རྩམ་པ་འཐག་བཞག་ཀྱོག་རེད་པ། དེ་འདྲ་ཡོད་རེད་པ། རྩམ་པ་འཐག་བཞག་འདི་རྩམ་པ་འཐག་བཞག་ཀྱོག་དེ་ཟེར་ཡ་ཡོད་མ་རེད་པ། ད་ག་རེ་རེད། རྩམ་པ་ཁོ་ནས་འཐག་བཞག་ཀྱོག་གི་རྩམ་པ་དེ་འདྲ་རྫ་མའི་ནང་ལ་ཡང་བླུགས་བཞག་པ་དེ་འདྲ་ཡོད་པ་ཡིན་ན་དེ་གསོལ་གི་མ་རེད། དེའི་རྒྱུ་མཚན་ག་རེ་རེད་བཀའ་འདྲི་ཞུ་དུས་ཙང་ནས་རྫ་མ་དེ་ཆང་གི་སྣོད་རེད། སྤྱིར་བཏང་ནམ་རྒྱུན་ཆང་དེ་ཚོ་མང་ཆེ་དེ་སྐྱེས་པ་སྔ་མོ་རྫ་མའི་ནང་ལོགས་ལ་ཡང་བསྙལ་བྱས་ནས་ཨ་ནི་བཟོ་གི་ཡོད་ཟེར་བ། བྱས་ཙང་ཨ་ནི་ནམ་རྒྱུན་རྫ་མ་དེ་ཚོ་ཆང་བླུགས་སའི་གི་སྣོད་ལ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཆང་ད་ཡིན་ད་ཡིན། ཆང་བླུགས་སའི་གི་སྣོད་ལས་བྱུང་བའི་གི་རྫས་ཡིན་ན་ཡང་ཨ་ནི་བེད་སྤྱོད་མི་གནང་བ་ད་དེ་འདྲས་ཀྱི་ཐོག་དང་པོ་ཞེ་དྲག་གནང་གི་ཡོད་རེད། ལྷག་པར་དུ་ཁོང་གིས་ཆང་ལ་ཡང་དམིགས་སུ་བཀར་ནས་འདི་འདྲས་ཀྱི་ཐོག་དང་པོ་གནང་བའི་རྒྱུ་མཚན་ག་རེ་རེད་ཟེར་ན། དགེ་འདུན་ཕལ་ཆེན་པའི་གི་སྡེ་པ་ལ་ཡང་ཆང་དེ་རྩ་བའི་སྡོམ་པའམ། རྩ་བ་བཞི་སྒང་ལ་ཡང་ཆང་དེ་བསྣན་ནས་ཅིག་རྩ་བའི་གི་སྡོམ་པའི་བཟོ་འདྲ་བྱས་བྱས། ཞེ་དྲག་གི་ཕྱག་ལེན་དམ་པོ་གནང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ཁོ་རང་གི་ཡིན་པ་ན་ཡང་ག་རེ་ཞུ་ཅིག་ཐ་ན་ཅིག་ཆང་བླུགས་སའི་གི་རྫ་མའི་ནང་ལོགས་ནས་ད་རྫ་མ་འདི་ཆང་བླུགས་སའི་ཡིན་ནམ་མིན་ན་ཡང་ནམ་རྒྱུན་ཆང་དེ་ཚོ་རྫ་མའི་ནང་བླུགས་ཡོད་པ་ཡིན་དུས་ཙང་ནས། ཆང་བླུགས་སའི་གི་སྣོད་དུ་བེད་སྤྱོད་བྱས་པའི་གི་རྫ་མའི་ནང་ནས་བྱུང་བའི་གི་རྫས་དེ་ཚོ་ཡིན་ན་ཡང་གསོལ་གི་ཡོད་མ་རེད་ཅེས་ད་དེ་འདྲ་གསུངས་ཡོད་པ་རེད། གང་ལྟར་ཡང་ཇོ་བོ་རྗེ་ཁོ་རང་གི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། ངའི་གི་སོ་སོར་ཐར་པའི་གི་སྡོམ་པ་ལ་ཉེས་པ་རྩ་ནས་བྱུང་མྱོང་མེད། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་ཉེས་པ་ཏོག་ཏོག་ཙམ་བྱུང་སོང་། གསང་སྔགས་ཀྱི་དམ་ཚིག་གི་ཉེས་པ་མང་པོ་བྱུང་སོང་སྟེ་ཡིན་ན་ཡང་ཉེས་པ་དེ་དག་ཞག་ཏུ་མ་འགྲོགས་པ་བྱས་པ་ཡིན། ཁོ་རང་ག་རེ་ཞུ་བས་ད་ཅིག་ཉེས་པ་དེ་ཚོ་དཔེར་ན་དེ་རིང་ཉེས་པ་བྱུང་པ་དེ་དེ་རིང་བཤགས་སྦྱོང་བྱས་མ་གཏོགས་པའི་ཡང་དེ་རིང་ཉེས་པ་བྱས་པ་དེ་ཅིག་སང་ཉིན་གནངས་ཉིན་བྱས་རྗེས་དུས་ཚོད་མང་པོ་ཅིག་ཕྱིན་པའི་རྗེས་ལ་གཞི་ནས་ཅིག་བཤགས་སྦྱོང་བྱས་པ་རེད། དེ་འདྲས་མ་ཡིན་པ་དེ་རིང་ཉེས་པ་བྱུང་པ་དེ་དེ་རིང་བཤགས། སང་ཉིན་ཉེས་པ་བྱུང་པ་དེ་སང་ཉིན་བཤགས། ཉེས་པ་ཞག་ཏུ་མ་འགྲོགས་པ་བྱས་པ་ཡིན་བྱས་བྱས་ད་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་འདིའི་ཁ་ཐུག་དེ་ལ་ཡང་ཇོ་བོ་རྗེ་གི་མཚན་གྱི་སྐོར་ལ་ཡང་མཚན་ཐོགས་སྟངས་ཀྱི་སྐོར་ལ་ཡང་འགྲེལ་བཤད་རུ་ཏོག་ཙམ་ཞུས་ན་བསམ་དྲན་སོང་། ཇོ་བོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། མཚན་གྱི་རྣམ་གྲངས་ཟེར་ན་འདྲ་འདུག་མཚན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་རྒྱ་གར་གྱི་སྐད་ཀྱི་ཐོག་ལ་ཡང་ཅིག་མཚན་སྙན་གྲགས་ཆེ་ཡ་འདྲ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆེ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ཏི་ཤ་ཟེར་ཡ་དེ་ཡིན་པ་རེད། ཨ་ཏི་ཤ་ཟེར་ཡ་དེ། ཨ་ཏི་ཤ་ཟེར་ཡ་དེ་བོད་སྐད་ལ་ཡང་བསྒྱུར་བ་ཡིན་པ་ན། ཕུལ་བྱུང་ངམ་ཕུལ་དུ་ཕྱིན་པ། ཕུལ་དུ་བྱུང་བ་ཟེར་ཡ་རེད། དེ་འདྲའི་གི་དོན་དག་ཅིག་ཡིན་ས་རེད། སྤྱིར་བཏང་གི་ཨ་ཏི་ཤ་ཟེར་ཡ་དེ་ལ་འགྲེལ་བཤད་རྒྱབ་སྟངས་མང་པོ་ཡོད་ས་རེད། ཡང་ཁ་ཤས་ཀྱིས་གསུངས་པ་ཡིན་ན། ཨ་ཏི་ཟེར་ཡ་ལྷག་པ་བྱས། ཨ་ཤ་ཡ་ཟེར་ཡ་དེ་བསམ་པ་བྱས། དེ་གཉིས་གཉིས་མཚམས་སྦྱར། ཨ་ཏི་ཨ་ཤ་ལབ་པ་ཡིན་ན། ལྷག་པའི་བསམ་པ་ཟེར། ལྷག་པའི་བསམ་པ་དང་ལྡན་པ་ཟེར། དེ་འདྲ་ལ་གོ་ཡ་ཡོད་རེད་ཅེས་འགྲེལ་བཤད་སྐྱོན་མཁན་གཅིག་ཡོད་པ་འདྲ། ཡང་ཁ་ཤས་ཀྱིས་ཟེར་ན་ཨ་ཏི་ཟེར་ཡ་དེ་ཤིན་ཏུ་ཟེར་ཡ་གི་དོན་དག་རེད། ཤཱནྟི་ཟེར་ཡ་དེ་ཞི་བའི་དོན་དག་རེད། དེ་གཉིས་གཉིས་མཉམ་དུ་མཚམས་སྦྱར་བཞག་པ་ཡིན་ན་ཤིན་ཏུ་ཞི་བ་ཟེར་ཡ་དེ་འདྲའི་གི་དོན་དག་རེད་ཅེས་བྱས། ཡང་དེ་འདྲའི་གི་འགྲེལ་བཤད་སྐྱོན་སྟངས་གཅིག་ཡོད་པ་རེད། ཡང་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ལ་ཡང་ཨ་ཏི་ཤ་ཟེར་ཡ་དེ། ཨ་ལས་རྣལ་འབྱོར་པ་ཆེན་པོ། ཏི་ལས་པཎྜི་ཏ་ཆེན་པོ། ཤ་ལས་དགེ་སྦྱོང་ཆེན་པོ་ཅེས་བྱས་ལབ་ཀྱི་ཡོད་ཟེར། དེ་འདྲའི་འགྲེལ་བཤད་རྒྱག་སྟངས་གཅིག་འདུག་ག་རེ་ཟེར་ན། ཨ་ཟེར་ཡ་དེ་ཨ་ཝ་དྷུ་ཏི་པ་ལ་གོ་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྣལ་འབྱོར་པ་ཆེན་པོ་ལ་གོ་གི་ཡོད་རེད། ད་དེ་ནས་ཏི་ཟེར་ཡ་དེ་པཎྜི་ཏ་གི་ཏི་ པཎྜི་ཏ་ཟེར་ཡ་རུ་དེ་འདྲ་ཅིག་ལ་གོ་ཡ་མེད་འགྲོ། ཤ་ཟེར་ཡ་དེ་ད་ཁ་ཤས་ཀྱིས་དགེ་སློང་ལ་ཡང་འགྲེལ་བཤད་སྐྱོན་མཁན་འདུག་ངས་འདུག་སེ་ཕར་བལྟས་པ་ཡིན་ན་དགེ་སྦྱོང་ལ་གོ་ཡ་མེད་འགྲོ་བསམ་དྲན་འདུག་དགེ་སྦྱོང་ལ་ཤར་མ་ན་ནི་ཟེར་གྱི་འདུག་བ། བྱས་ཙང་དེ་ལས་ད་དེ་འདྲ་ཡིན་དུས་ཙང་ནས་ཡང་དེ་འདྲས་བྱས་ནས་འགྲེལ་བཤད་སྐྱོན་མཁན་ཅིག་ཡོད་པ་རེད། ད་གང་ལྟར་ཡང་ཁོ་ཨ་ཏི་ཤ་ཟེར་ཡག་གི་མཚན་དེ་ལ་ཡང་འགྲེལ་བཤད་སྐྱོན་སྟངས་དེ་མང་པོ་ཞེ་དྲག་ཡོད་པ་རེད། ད་ཡིན་ན་ཡང་ཨ་ཏི་ཤ་ཟེར་ཡག་གི་མཚན་དེ་ག་འདྲས་སེ་ཐོགས་པ་རེད་ཞུས་པ་ཡིན་ན། ད་དེ་ལ་ཡང་བཤད་སྟངས་རོབ་གཅིག་གཉིས་ཡོང་དེ་ཡོད། གཅིག་དེ་ག་རེ་རེད་ཟེར་ན། པཎ་ཆེན་བསོད་ནམས་གྲགས་པའི་གི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ལ་སོགས་པ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་འདི་མཁྱེན་པ་དང་ཐུགས་རྗེ་ཕུལ་དུ་བྱུང་བ་ཅིག་འདུག་པཎྜི་ཏ་རྒྱ་གར་གྱི་པཎྜི་ཏ་གཞན་དག་དང་མི་འདྲ་བ་ཁྱད་པར་དུ་འཕགས་པ་ཅིག་འདུག་འདི་གི་ཅིག་བསྟན་པ་རིན་པོ་ཆེ་དེ་བས་སྔར་ལས་ཀྱང་དར་ཞིང་རྒྱས་པ་ཅིག་བྱེད་ནུས་པ་འདུག་དགོངས་བྱས་ནས། ཨ་ནི་ཨ་ཏི་ཤ་ཟེར་ཡག་གི་མཚན་དེ་ཆེ་བསྟོད་ཀྱི་ཚུལ་དུ་ཕུལ་བ་རེད། ད་ནི་དེ་འདྲའི་གསུང་སྲོལ་གཅིག་ཡོད་པ་རེད། གསུང་སྲོལ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ས་སྐྱ་པ་ཀུན་དགའ་བསོད་ནམས་ཀྱི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་། རྒྱལ་པོ་དྷརྨ་པཱ་ལ་ཟེར་བྱས། རྒྱ་གར་གྱི་པཱ་ལའི་གི་རྒྱལ་རྒྱུད་ཀྱི་ནང་ལོགས་ན་ད་རྒྱལ་པོ་དྷརྨ་པཱ་ལ་ཟེར་ཡ་ཅིག་དེ་འདྲ་གི་རྒྱལ་པོ་སྐད་གྲགས་ཆེན་པོ་ཞིག་ཡོད་པ་རེད་པ། འོ་དེ་གིས་ཇོ་བོ་རྗེ་སྐབས་དེ་དུས་རྒྱ་གར་ལ་ཡོད་པའི་པཎྜི་ཏ་དང་གྲུབ་ཐོབ་ཐམས་ཅད་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཡིན་པ་གཟིགས་བྱས་ནས། ཁོང་ཨ་ནི་བི་ཀྲ་མ་ཤི་ལ་ལ་གདན་དྲངས། མཚན་ཡིན་ན་ཡང་ཨ་ཏི་ཤ་ཅེས་ཕུལ་བ་རེད་ཟེར་བྱས་དེ་འདྲ་གསུངས་པ་རེད། ད་ཡིན་ན་ཡང་། རྒྱལ་པོ་དེ་དྷརྨ་པཱ་ལ་ཟེར་ཡ་དེ། པཱ་ལའི་རྒྱལ་རྒྱུད་ཀྱི་རྒྱལ་པོ་དྷརྨ་པཱ་ལ་ཟེར་ཡ་དེ་ཡིན་ན། དུས་ཚོད་ཀྱི་ཆ་ནས་ཏོག་ཙམ་འགྲིག་གི་མི་འདུག་བསམ་དྲན་འདུག་སྤྱིར་བཏང་གི་རྒྱལ་པོ་དྷརྨ་པཱ་ལ་དེ་ག་དུས་བྱུང་བ་རེད་ལབ་ཡིན་ན། ད་དེ་ལ་ཡང་བཤད་ཚུལ་མི་འདྲ་མང་པོ་ཞིག་འདུག་ད་མ་གཞི་ཁོ་རྒྱ་གར་གྱི་ལོ་རྒྱུས་དེ་གསལ་པོ་མེད་པ་ཡིན་དུས་ཙང་ན་ད། དཔེ་དེ་ཚོད་དཔག་རྐྱང་རྐྱང་བྱེད་དགོས་ཀྱི་འདུག་བ། བྱས་ཙང་རྒྱལ་པོ་དྷརྨ་པཱ་ལ་ཟེར་ཡ་དེ་ག་དུས་བྱུང་བ་རེད་ཟེར། རྒྱལ་པོ་སྐད་གྲགས་ཆེན་པོ། པཱ་ལའི་རྒྱལ་རྒྱུད་ཀྱི་ནང་ནས་ད་རྒྱལ་པོ་སྐད་གྲགས་ཆེན་པོ་ཞིག་རེད། དེ་ག་དུས་བྱུང་བ་རེད་ཟེར་ན། དེ་ལ་བཤད་ཚུལ་མི་འདྲ་མང་པོ་ཞིག་འདུག་ད་ཡིན་ན་ཡང་། ཕྱིས་སུ་ཅིག་རྒྱ་གར་གྱི་ཞིབ་འཇུག་པ་མང་ཆེ་ཅིག་བཤད་སྟངས་ལ་བྱས་པ་ཡིན་ན། ཨ་ནི་རྒྱལ་པོ་དེ་དུས་རབས་བརྒྱད་པའི་ནང་ལ་བྱུང་བ་རེད་ཟེར་དེ་འདྲ་གསུངས་འདུག་བ། ད་དུས་རབས་བརྒྱད་པའི་ནང་ལ་བྱུང་བ་ཡིན་ན། ཨ་ནི་ཕལ་ཆེར་ཇོ་བོ་རྗེ་ད་དུས་ཚོད་དེ་འགྲིག་གི་ཡོད་མ་རེད། ཇོ་བོ་རྗེ་དེ་ཕལ་ཆེར་ད་དུས་རབས་10པའི་གི་ནང་འདྲ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་དུས་ཚོད་དེ་འགྲིག་གི་ཡོད་མ་རེད། ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་རྒྱལ་པོ་དེ་ག་རེ་ཟ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པའི་སྐབས་ཀྱི་ཨ་ནི་པཱ་ལའི་གི་རྒྱལ་པོ་དེ་དེ་བ་པཱ་ལ་ཡིན་གསུངས་མི་འདུག་དེའི་སྐབས་ཀྱི་རྒྱལ་པོ་དེ་ཕལ་ཆེར་དེ་བེ་ཡ་པཱ་ལ་ཡིན་གསུངས་ཤག་བེ་ཡ་པཱ་ལ། བེ་ཡ་པཱ་ལ། བེ་ཡ་པཱ་ལ་ཡིན་གསུངས་ཤག་དེ་འདྲ་ད་ཡང་དེ་སྐོར་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ནས་གཅིག་བྱས་པ་ཡིན་ན་བྱང་ཆུབ་འོད་ཀྱིས་ཨ་ཏི་ཤ་ཟེར་གྱི་མཚན་ཕུལ་བ་རེད་ཟེར་དེ་ཏོག་ཙམ་འཐད་པའི་ཕྱོགས་འདྲ་པོ་ཅིག་དང་དེ་ཅིག་དངོས་ཡོད་གནས་ཚུལ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཞིག་འདུག་ག་ད་དེ་གི་ཨ་ཏི་ཤ་ཟེར་གྱི་མཚན་ཐོགས་སྟངས་འདྲ་པོ་དེ་འདྲ་ཡིན་པ་རེད། ད་ཡིན་ན་ཡང་བོད་ལ་ཡང་ཡོངས་གྲགས་སུ་འབོད་པའི་གི་མཚན་གཅིག་དེ་ག་རེ་ཟེར་ན་ཇོ་བོ་རྗེ་ཟེར་ཡ་འདུག་ག་ད་ཇོ་བོ་རྗེ་ཟེར་ཡ་དེ་ང་རང་ཚོ་དབུས་ཀྱི་ལྷ་སའི་གི་ཇོ་བོ་རྣམ་པ་གཉིས་ཟེར། ཇོ་བོ་རྣམ་པ་གཉིས་ལ་ཡ་ཇོ་བོ་ལྷ་སའི་གི་དབུས་ཀྱི་ལྷ་སའི་གི་ད་སྟོན་པའི་གི་སྐུ་སྐད་གྲགས་ཅན་གཉིས་ཡོད་པ་རེད། དེ་གཉིས་ལ་ཡ་ཇོ་བོ་རྣམ་པ་གཉིས་ཞུ་གི་ཡོད་རེད་པ། ཇོ་ཤཱཀ་རྣམ་གཉིས། ད་ཇོ་ཤཱཀ་རྣམ་གཉིས་དང་རྗེ་ཟེར་ཡ་གི་མཚན་གྱི་ཟུར་ཡོད་མེད་ཙམ་རེད་མ་གཏོགས་པའི་མཚན་གཅིག་པ་ཆགས་བསྡད་ཡོད་རེད། ད་ཇོ་བོ་ཟེར་ཡ་དེ་ལེགས་སྦྱར་སྐད་ཀྱི་དབང་དུ་བྱས་པ་ཡིན་ན་སྭ་མི་ཟེར་ཡ། དེ་གི་སྐད་དོད་རེད་ཅེས་གསུངས་འདུག་ད་དེང་སང་རྒྱ་གར་ལ་ཅིག་མང་པོ་འདུག་ག་ཅིག་སྭ་མི་111 སྭ་མི་222ཟེར་ཡ། ད་ཨོ་རྒྱ་གར་གྱི་ཧིན་དུའི་བླ་མ་དེ་མང་པོ་འདུག་ག་དེ་གི་སྐད་དོད་གཅིག་པ་རེད། སྤྱིར་བཏང་ང་ཚོ་ད་བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་ཇོ་བོ་ཟེར་ཡ་དེ་མཚམས་མཚམས་ཅིག་རང་གི་རྒྱལ་པོའམ་དཔོན་པོ་ལྟ་བུ་ལ་ཡང་གོ་ཡ་དང་། ཡང་མཚམས་མཚམས་རང་ལས་རྒན་པའི་མི་དེ་འདྲ་ལ་གོ་ཡ། དཔེར་ན་སྤུན་ཀྱག་རྒན་པ་ལ་ཡང་ཨ་ཇོ་ཟེར་ཡ་རུ་ཇོ་ཇོ་ཟེར་ཡ་རུ་ཇོ་ལགས་ཟེར་ཡ་རུ་ད་དེ་འདྲས་ཀྱི་ཚིག་དེ་འདྲ་ཡོང་གི་ཡོད་རེད་པ། དེ་ཚོ་ཡིན་ན་ཡང་ཕལ་ཆེར་ཇོ་བོ་ཟེར་ཡ་དེའི་གི་ཚིག་དེ་ནས་ ཇོ་བོ་མེད་འགྲོ་བསམ་བསམ་རུ་ཅིག་ཡོད་རེད། ཡང་མིན་ན་ནི་དཔེར་ན་ལྷ་སའི་ཇོ་བོ་ལྟ་བུ། གཙོ་བོ་ཅིག་སྟོན་པ་ལོངས་སྐུའི་ཆ་ལུགས་ཅན་གྱི་སྐུ་བརྙན་དེ་ཚོ་ལ་ཡང་ང་ཚོས་ཇོ་བོ་ཟེར་ལབ་དགོས་རེད་པ། སྟོན་པའི་སྐུ་ཐམས་ཅད་ལ་ཕལ་ཆེར་ཇོ་བོ་ཟེར་ལབ་ཡ་ཞེ་དྲག་མི་འདུག་བསམ་བསམ་རུ་འདུག་ཅིག་ལོངས་སྐུའི་ཆ་ལུགས་ཅན་གྱི་སྟོན་པའི་གི་སྐུ་བརྙན་དེ་ཚོ་ལ་ཡང་ཇོ་བོ་ཟེར་ལབ་ཡག་གི་ལུགས་སྲོལ་ཞིག་ཡོད་པ་ཡིན་པ་རེད། མདོར་ན་ཇོ་བོ་ཟེར་ཡག་དེ་གཙོ་བོའམ་མཆོག་ཏུ་གྱུར་པ། ཅིག་རང་གིས་ཅིག་འདང་དང་གཙིགས་ཆེན་པོ་བྱེད་ས་དེ་འདྲའི་གི་ཡུལ་ལ་ཡང་འཇུག་གི་ཡོད་པ་ཡིན་པ་རེད། ད་ཐམས་ཅད་ཀྱི་ནང་ལ་གལ་ཆེ་ཤོས་ཡིན་ཟེར་ཡག་རེད་པ། དེ་འདྲའི་ཅིག་གི་ཆེ་བསྟོད་ཀྱི་ཚིག་གམ་ཡང་ན་ཅིག་གཅེས་གཅེས་བྱས་ནས་འབོད་ཡག་གི་ཚིག་འདྲ་པོ་ཆགས་བསྡད་ཡོད་རེད། གང་ལྟར་ཡང་བོད་མི་ཚོས་ཀྱི་ཇོ་བོ་རྗེ་ཟེར་བྱས་འབོད་སའི་གི་ད་དེ་འདྲའི་གི་བླ་མ་དེ་ཕལ་ཆེར་ཨ་ཏི་ཤ་ཙམ་མ་གཏོགས་པའི་ཕལ་ཆེར་བྱུང་མྱོང་ཡོད་མ་རེད། དེ་གི་ཨ་ནི་བོད་མི་ཚོའི་གི་སེམས་ནང་ལོགས་ལ་ཡང་ཇོ་བོ་རྗེ་ཧ་ཅང་སེམས་ཐག་ཉེ་པོ་ཡོད་པ་ཅིག་དང་བཀའ་དྲིན་དགའ་ཚོར་ཆེན་པོ་ཡོད་པ་ཅིག་མཚོན་གྱི་ཡོད་རེད་བསམ་དྲན་གྱི་འདུག་བོད་མི་ཚོའི་སེམས་ནང་ལོགས་ལ་ཡང་ཅིག་ཇོ་བོ་རྗེ་དེ་གཞན་དང་མི་འདྲ་བའི་ཇོ་བོ་རྗེ་ལ་ཡང་གཞན་དང་མི་འདྲ་བའི་སེམས་ཚོར་ཡོད་པ་ཅིག་དང་སྙིང་གི་དཀྱིལ་ནས་ཅིག་མཐོང་སྟངས་མི་འདྲ་བ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཇོ་བོ་རྗེ་ཟེར་ཡག་གི་དེ་འདྲའི་གི་ཅིག་ཆེ་བསྟོད་ཀྱི་ཚིག་ཅིག་དང་བརྩི་བཀུར་ཆེན་པོ་ཞུ་ཡག་གི་མཚན་དེ་འདྲ་ཅིག་ཐོབ་པ་མེད་འགྲོ་བསམ་བསམ་རོགས་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་ད་དེ་གི་ཇོ་བོ་རྗེ་གི་མཚན་ཐོགས་ཚུལ་དེ་དེ་འདྲ་ཡིན་པ་རེད། ད་དེ་ནས་དགུང་ལོ་29་ལ་རབ་ཏུ་བྱུང་བ་ནས་བཟུང་སྟེ་ཨ་ནི་དགུང་ལོ་31་གི་བར་དུ་ད་བླ་མ་མང་པོའི་སྐུ་མདུན་ནས་ཐེག་པ་ཆེན་པོའི་གི་ཐེག་པ་ཆེ་ཆུང་གི་གཞུང་མང་པོ་གསན་གནང་ཤག་ཐེག་པ་ཆུང་ངུའི་གི་གཞུང་ཡིན་ནས་གཞུང་གི་དབང་དུ་བྱས་པ་ཡིན་ན་དཔེར་ན་ཐེག་པ་ཆུང་ངུའི་གཞུང་གི་དབང་དུ་བྱས་པ་ཡིན་ན་སྐབས་དེ་དུས་རྩ་བའི་སྡེ་པ་ཆེན་པོ་བཞི་ཟེར་ཡག་ཅིག་ཡོད་པ་ཡིན་པ་རེད། རྩ་བའི་སྡེ་པ་ཆེན་པོ་བཞི་ཟེར་ཡག་དེ་ཕལ་ཆེན་སྡེ་པ་བྱས། གནས་བརྟན་སྡེ་པ་བྱས། མང་བཀུར་བ་བྱས། ཡོད་ན་བྱས། ད་རྩ་བའི་སྡེ་པ་ཆེན་པོ་བཞི་ལབ་དགོས་ཡག་དེ་ང་ཚོའི་གི་རྩ་བ་དང་ཡན་ལག་བྱས་ཅིག་ད་ང་སྡེ་པའི་རྩ་བའི་སྡེ་པ་ད་ནམ་རྒྱུན་གྱི་རྩ་བའི་སྡེ་པ་དེ་ལས་རྩ་བའི་སྡེ་པ་གཉིས་སུ་བཤད་པ་དང་རྩ་བའི་སྡེ་པ་བཞི་རུ་བཤད་པ་དང་། ད་དེ་འདྲའི་སྐོར་རང་ཅིག་འདོད་ཚུལ་མང་པོ་འདུག་བ། ཡིན་ན་ཡང་ཇོ་བོ་རྗེ་གི་སྐབས་ཀྱི་རྩ་བའི་སྡེ་པ་བཞི་གསུང་ཡག་དེ་སྐབས་དེ་དུས་ཅིག་སྡེ་པ་18་ཡོད་པའི་ནང་ལོགས་ནས་སྐབས་དེ་དུས་ཅིག་སྡེ་པ་ཏོག་དར་རྒྱས་ཆེན་པོ་ཡོད་བསྡད་པ། མ་ཉམས་པ་ཡོད་བསྡད་པ། དེ་འདྲས་ཀྱི་ཅིག་སྡེ་པ་ཆེ་འདྲ་པོ་ཅིག་གི་གསུམ་ཡོད་པ་ཡིན་དུས་ཙང་དེ་ལ་རྩ་བའི་སྡེ་པ་གསུངས་པ་མེད་འགྲོ་བསམ་བསམ་རོགས་ཅིག་དེ་འདྲ་ཞིག་འདུག་གང་ལྟར་ཡང་སྐབས་དེ་དུས་ཙང་ད་རྩ་བའི་སྡེ་པ་བཞིའམ་ཡང་ན་སྡེ་པ་ཆེ་བ་བཞི་ཡོད་པ་རེད། བཞི་པོ་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན་ཕལ་ཆེན་པའི་སྡེ་པ་བྱས། གནས་བརྟན་པའི་སྡེ་པ་བྱས། མང་བཀུར་བའི་སྡེ་པ་བྱས། ཐམས་ཅད་ཡོད་གནས་སྡེ་པ་བྱས་བྱས་ད་གང་ལྟར་སྡེ་པ་བཞི་པོ་དེ་ཡིན་པ་རེད། ད་སྡེ་པ་བཞི་པོ་དེ་དག་རང་སོ་སོ་ལ་ཅིག་མདོ་སྡེ་དང་འདུལ་བ་དང་མངོན་པའི་གི་སྡེ་སྣོད་ཏོག་ཙམ་ཏོག་ཙམ་མི་འདྲ་རུ་ཡོང་བསྡད་ཀྱི་ཡོད་ས་རེད། དེ་ག་དེ་ཚང་མ་ལ་ཁོང་སློབ་སྦྱོང་གནང་བ་རེད། སྡེ་པ་བཞི་ཀའི་གི་ཅིག་སྡེ་སྣོད་གསུམ་ཀ་སློབ་སྦྱོང་གནང་། ད་ནང་བཞིན་སྡེ་པ་བཞི་ཆར་གྱི་འདུལ་བའི་གི་ཕྱག་ལེན་དེ་ཚོ་མ་འདྲེས་པ་མཁྱེན་གྱི་ཡོད་རེད། དཔེར་ན་སྡེ་པ་བཞི་པོ་སོ་སོའི་གི་བྱིན་ལེན་གཏོང་སྟངས། ང་ཚོ་ད་ཞལ་ལག་མཆོད་པའི་སྐབས་ལ་བྱིན་ལེན་བྱེད་ཡ་ཟེར་ཅིག་ཡོད་རེད་པ། རྙོག་དྲ་ཚ་པོ་ཅིག་ད་འདུལ་བའི་ནང་རྙོག་དྲ་ཚ་པོ་ཅིག་ཡོད་རེད་པ། འོ་ད་དེ་ལ་ཡང་ཅིག་སྡེ་པ་སོ་སོའི་གི་བཞེད་ཚུལ་མི་འདྲ་བ་ཡོད་པ་ཡིན་དུས་དེ་ཚོ་ཚང་མ་ལ་ཁོང་མཁྱེན་གྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་སྐབས་དེ་དུས་སྡེ་པ་བཞི་གི་ཐུན་མོང་གི་གཞུང་ལ་ཡང་བརྩི་བསྡད་ཡག་གི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡག་ཅིག་དགྲ་བཅོམ་པ་ཉེར་སྦས་ཀྱིས་མཛད་པ་ཅིག་ཡོད་རེད། ད་འདིའི་གི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡག་དེ་དང་། ད་དེ་ལྟར་རྒྱ་ནག་སྐད་ལ་ཡང་ཡོད་བསྡད་པའི་གི་ད་ལྟ་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཐམས་ཅད་ཡོད་གནས་བྱེ་བྲག་བཤད་མཛོད་ཆེན་མོ་ཅིག་ཡོད་རེད་པ། དེ་གཉིས་གཉིས་གཅིག་པ་ཡིན་མིན་ངས་ཧ་གོ་མི་འདུག་གང་ལྟར་ཡང་། སྐབས་དེ་དུས་ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡག་ཅིག་དགྲ་བཅོམ་པ་ཉེར་སྦས་ཀྱིས་མཛད་པ། ད་ཁ་ཤས་ཟེར་ན་བམ་པོ་800་ཡོད་རེད་གསུངས་ཤག་ཁ་ཤས་ནང་ལ་བམ་པོ་300་ཡོད་རེད་གསུངས་ཤག་གང་ལྟར་བམ་པོ་མང་པོ་ཞེ་པོ་ཅིག་ཡོད་རེད། བམ་པོ་བརྒྱ་ཕྲག་མང་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་གཞུང་ཆེན་པོ་ཅིག་ཡོད་རེད། དེའི་གཞུང་ཆེན་པོ་དེ་ཇོ་བོ་རྗེས་གསན་བཞེས་གནང་བ་རེད། གཞུང་ཆེན་པོ་དེ་གསན་སའི་བླ་མ་སུ་རེད་ཟེར་ན། སྐབས་དེ་དུས་ཨོ་ཏན་ཏ་པུ་རི་ཟེར་ཡག་གི་ད་གཙུག་ལག་སློབ་གཉེར་ཁང་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་བླ་མ་དྷརྨ་རཀྵི་ཏ་ཟེར་ཡག་དེའི་སྐུ་མདུན་ནས་གསན་པ་རེད། སྤྱིར་བཏང་གི་གཞུང་ཆེན་པོ་དེ་སློབ་སྦྱོང་བྱས་པ་ལ་ཡང་ལོ་12་ཙམ་འགོར་གྱི་ཡོད་རེད། ཡིན་ན་ཡང་ཇོ་བོ་རྗེ་བརྩོན་འགྲུས་ཆེན་པོ་ཡོད་པ་ཡིན་དུས་ཙང་ན་ལོ་8་ཀྱི་ནང་ལོགས་ལ་ཡང་ཆ་ཚང་ལོ་སློབ་སྦྱོང་གནང་ཐུབ་པ་རུ་བྱུང་ཡིན་པ་རེད། སྐབས་དེ་དུས་ཇོ་བོ་རྗེ་གིས་བྱེ་བྲག་བཤད་མཛོད་ཆེན་མོ་དེ་གསན་པའི་སྐབས་ལ་ཡང་། བླ་མ་དྷརྨ་རཀྵི་ཏའི་སྐུ་མདུན་ལ་ཡང་ཞག་པོ་དྲུག་དྲུག་ལ་ཡང་ ལ་ཞག་པོ་དྲུག་ལ་ཡ་རཀ་ཤི་ཏའི་སྐུ་མདུན་ལ་ཡ་བྱོན་བྱས་དཔེ་ཆ་གསན། ཨ་ནི་ཞག་པོ་བདུན་པ་དེ་ལ་ཡ་སླེབས་པའི་སྐབས་ལ་ཡ་ཨ་ནི་བླ་མའི་སྐུ་མདུན་ལ་མ་བཞུགས་བྱས་བྱས་ཕེབས་འགྲོ་གི་ཡོད་རེད། དེ་འདྲས་བྱས་བྱས་ཞག་པོ་དྲུག་རེ་དྲུག་རེ་མཚམས་ལ་ཡ་ཨ་ནི་ཐེངས་རེ་རེ་བྱས་བྱས་བླ་མའི་སྐུ་མདུན་ལ་བཅར། ཨ་ནི་དེ་ནས་ཞག་པོ་བདུན་པ་དེ་ལ་ཡ་ཕར་ལོག་ཕེབས་འགྲོ་གི་ཡོད་རེད། དེ་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཀྱི་ནང་ལོགས་ལ་ཡ། ཉན་ཐོས་ཀྱི་ནང་ལོགས་ལ་ཡ་ཞག་པོ་བདུན་ལས་ལྷག་པ་མི་བཞུགས་ཟེར་ཡ་ཅིག་དེ་འདྲ་ཅིག་གི། ཞག་པོ་བདུན་མི་བཞུགས་ཟེར་ཡ་ཅིག་ག་རེ་ཟེར། ཉན་ཐོས་ཀྱི་ནང་ལ་ཞག་པོ་བདུན་མི་བཞུགས་ཟེར་ཡ་ཅིག་དེ་འདྲ་ཅིག་གི་རྩ་བའི་སྡོམ་པ་འདྲ་ཅིག་ཡོད་རེད་པ། རྩ་བའི་སྡོམ་པ་ཟེར་ན་ག་རེ་གང་ལྟར་དེ་འདྲ་ཅིག་གི་ག་རེ་ཟེར་དམ་ཚིག་འདྲ་པོ་ཅིག་ཡོད་པ་རེད། འོ་དེའི་དམ་ཚིག་ལས་མི་འགལ་བའི་ཆེད་དུ་རེད་བྱས་བྱས་རྔོག་ལེགས་པའི་ཤེས་རབ་ཀྱིས་དེ་འདྲའི་འགྲེལ་བཤད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཇོ་བོ་རྗེ་གིས་བླ་མ་མང་པོའི་སྐུ་མདུན་ནས་ཆོས་མང་པོ་གསན་བྱས། ད་ཆོས་དེ་ཚོ་ཞུ་ཡག་གི་ཆེད་དུ། བླ་མ་དེ་ཚོ་བསྟེན་ཡག་གི་ཆེད་དུ། ཨ་ནི་ས་ཆ་ག་ས་ག་ལ་ཕེབས་ཤག་རྒྱ་གར་ལ་ཡང་ཕེབས་ཤག་དེ་མ་ཡིན་པའི་ཅིག་ད་གླིང་ཕྲན་མང་པོ་ཅིག་ལ་ཕེབས་བྱས། རྒྱ་མཚོ་ཆེན་པོ་ལན་གསུམ་བརྒལ་ནས། རྒྱ་མཚོ་ཆེན་པོ་ལ་ཡང་ལན་གསུམ་བརྒལ་ནས། ཨ་ནི་རྒྱ་གར་ཡུལ་དབུས་དང་གསེར་གླིང་དང་ཟངས་གླིང་ལ་སོགས་པ་དེ་འདྲས་ཀྱི་གླིང་ཕྲན་མང་པོ་ཅིག་ལ་ཕེབས་བྱས་ནས་དཀའ་བ་མང་པོ་སྤྱད་ནས་བླ་མ་བསྟེན་པར་མཛད་པ་རེད། སྐབས་དེ་དུས་ཙམ་ན་ད་རྒྱ་མཚོ་བརྒལ་ནས་འགྲོ་ཡ་དེ་ལ་དཔེ་དཀའ་ངལ་ཆེན་པོ་ཉེན་ཁ་ཚ་པོ་ཞེ་དྲག་ཡོད་ས་རེད། ད་མདོར་ན་ཁོང་གི་སྐུ་ཚེའི་ནང་ལོགས་ལ་ཡང་བླ་མ་མང་པོ་ཞེ་དྲག་བསྟེན་གནང་ཡོད་པ་རེད། རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་གསུང་ཚུལ་ཏོག་ཙམ་མི་འདྲ་ཡོང་གི་འདུག་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་བླ་མ་157་ཙམ་བསྟེན་ཡོད་རེད། ད་དེ་ནས་ཡིན་དུས་ཙང་ཕལ་ཆེར་མང་ཤོས་ལ་157་ཙམ་བསྟེན་ཡོད་རེད་གསུངས་ཤག་ད་ཉུང་ཤོས་ལ་བླ་མ་30་སོ་གྲངས་བསྟེན་ཡོད་རེད་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་བླ་མ་དེ་ཚོ་རེ་རེ་བཞིན་དུ་དེ་རིང་འདིར་འགྲེལ་བཤད་རྒྱག་དུས་ཚོད་ཡོད་མ་རེད་པ། དེ་འགྲེལ་བཤད་ཞུ་མི་དགོས་བྱས་རེད་པ། བླ་མ་རེ་རེ་བཞིན་དུ་བསྟེན་ལུགས་བསྟེན་སྟངས་དེ་ཚོ་ཞུ་མི་དགོས་བྱས། ད་ཡིན་ན་ཡང་དེ་དག་གི་ནང་ལོགས་ནས་ཅིག་ཁྱད་པར་དུ་འཕགས་པ་རུ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་སྟོན་པའི་གི་བླ་མ་གསུམ་ཡོད་པ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐོར་གྱི་ད་ཉམས་ལེན། དེའི་སྐོར་གྱི་ད་ཆོས་ཞུ་སའི་གི་བླ་མ་གསུམ་ཡོད་པ་ཡིན་པ་རེད། བླ་མ་གསུམ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། བླ་མ་དྷརྨ་རཀྵི་ཏ་ཞུ་ཡ་གཅིག་དང་། བླ་མ་བྱམས་པའི་རྣལ་འབྱོར་ཞུ་ཡ་གཅིག་དང་། བླ་མ་གསེར་གླིང་པ་ཞུ་ཡ་རྣམ་པ་གསུམ་ཡོད་པ་ཡིན་པ་རེད། ད་དེ་གསུམ་གྱི་ངོ་སྤྲོད་རུ་མདོར་བསྡུས་ཅིག་ཞུས་ན་བསམ་དྲན་སོང་། ད་དང་པོ་བླ་མ་དྷརྨ་རཀྵི་ཏ་ཞུ་ཡ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། གསུང་རྒྱུན་ལ་ཡ། མི་གཅིག་ལ་ཡ། ཅིག་ནད་ན་ཚ་ཅིག་དམིགས་བསལ་བྱུང་བ་རེད། དེ་བཅོས་ཡག་གི་ཆེད་དུ། ཨ་ནི། སྨན་རྫས་ཀྱི་ནང་ལོགས་ལ་ཡ་མིའི་ཤ་ཁྲག་དགོས་ཀྱི་ཡོད་རེད། མིའི་ཤ་ཁྲག་དགོས་ཀྱི་ཡོད་པ་ཡིན་དུས་ཙང་དེ་བླ་མ་དྷརྨ་རཀྵི་ཏ་དེས་གསན་ནས་ཐེ་ཚོམ་མེད་པར་རང་གི་སྐུ་ལུས་ནས་པའི་ཤ་བཀོག་བྱས་ནས། ཨ་ནི་ནད་པ་དེ་ལ་ཡ། སྨན་སྦྱོར་གྱི་ཆེད་དུ་སྦྱིན་པ་བཏང་བ་རེད། ད་ཁོང་གིས་ད་མཛད་པ་དེ་ལྟ་བུ་དེ་ང་ཚོ་སྤྱིར་བཏང་གི་མི་ཚོའི་བློ་ལ་ཤོང་ཐུབ་ཡ་དཀའ་ལས་ཁག་པོ་འདུག་ཅིག་སོ་སོའི་ལུས་པོ་ནས་པའི་ཤ་ཅིག་བཀོག་བྱས་མི་གཅིག་ལ་སྤྲད་དགོས་བྱུང་ན་ད་ཁག་པོ་རེད། གང་ལྟར་ཡང་བླ་མ་དྷརྨ་རཀྵི་ཏ་ལྟ་བུ་དངོས་གནས་དྲང་གནས་ཀྱི་ཅིག་ཁོང་ཅིག་བདག་གཞན་མཉམ་བརྗེ་གི་བློ་སྦྱོང་བ་ཙམ་མ་ཡིན་པ་དངོས་སུ་རང་གི་ལུས་ཀྱི་ཤ་ཁྲག་གཞན་ལ་སྦྱིན་ནུས་པ་ད་དེ་འདྲས་ཀྱི་པའི་ག་རེ་ཟེར་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚད་མཐོན་པོ་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་བླ་མ་བྱམས་པའི་རྣལ་འབྱོར་ཞུ་ཡ་དེ་རེད། བླ་མ་བྱམས་པའི་རྣལ་འབྱོར་པ་དེ་གི་ཡང་སྐོར་ལ་ཡང་གསུང་རྒྱུན་ག་འདྲ་ཅིག་ཡོད་རེད་ཟེར་ན། མི་གཅིག་གིས་ཁྱི་གཅིག་ལ་ཡ་ད་ལྕག་ཚན་རེ་ཞུས་བྱས་ནས་ལྕག་བྲབས་ནས་ལྕག་ཚན་ཞུས་ནས་ཨ་ནི་པའི་ཁྱི་གཅིག་པའི་སྡུག་པོ་བཏང་ནས་ཡོད་པ་དེ་བླ་མས་གཟིགས་པ་རེད། བླ་མས་གཟིགས་པ་ཡིན་དུས་ཙང་ནས་ཨ་ནི་ལམ་སང་ཅིག་ཁྱི་དེ་ལ་ཡ་སྙིང་རྗེ་ཆེན་པོའི་གི་སེམས་སྐྱེས་ནས་ཁྱི་དེའི་གི་སྡུག་བསྔལ་དེ་ཨ་ནི་རང་གི་ལུས་སྟེང་དུ་བཞེས་པ་རེད། ད་རང་གི་ལུས་སྟེང་དུ་བཞེས་དུས་ཙང་ནས་ད་ཁྱི་དེའི་གི་ན་ཚ་དང་སྡུག་བསྔལ་གྱི་ཚོར་བ་དེ་རང་གིས་བཞེས་པ་ཙམ་དུ་མ་ཟད་པའི་གི་ཁྱི་དེ་གི་ལུས་སྟེང་གི་སྡུག་བསྔལ་ཡིན་ན་ཡང་རང་གི་ལུས་ཐོག་ཏུ་བཞེས་བྱས་ནས། བླ་མ་བྱམས་པའི་རྣལ་འབྱོར་པ་ཁོ་རང་གི་སྐུ་གཟུགས་ཀྱི་ཐོག་ལ་ཡང་ལྕགས་གཟན་གྱིས་བྲབས་པའི་གི་རྨ་དེ་ཚོ་ཐོན། རྨ་དེ་ཚོ་ལས་རྣག་དེ་ཚོ་འཛག་བྱས་ནས་དེ་འདྲས་ཀྱི་ད་རྐང་བཙུགས་ནས་ཨ་ནི་གཞན་གྱི་སྡུག་བསྔལ་དེ་རང་གི་ལུས་ཐོག་ཏུ་བཞེས་པ་དེ་འདྲ་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འདིའི་གི་གསུང་རྒྱུན་འདི་ལ་བལྟས་པ་ཡིན་ན་ང་ཚོས་ལམ་སང་བླ་མ་བྱམས་པའི་རྣལ་འབྱོར་ཟེར་ཡ་དེ་སྤྱིར་བཏང་གི་བླ་མ་ཅིག་མ་ཡིན་པ། དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་གི་ཉམས་ལེན་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཡོད་པ་ཅིག་རེད་བ། སྤྱིར་བཏང་གི་མི་དང་མི་འདྲ་བྱམས་སྙིང་རྗེ་གི་ཉམས་ལེན་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཡོད་པ་ཅིག་སྤྱིར་བཏང་གི་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་མ་ཡིན་པ། དམིགས་བསལ་ཞེ་པོ་ཅིག་ཡིན་བསྡད་པ་ཅིག་དེ་ང་ཚོ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་དྲན། ད་དེ་ནས་བླ་མ་གསུམ་པ་དེ་ག་རེ་བླ་མ་གསེར་གླིང་པ་ཞུ་ཡ་དེ་རེད། བླ་མ་གསེར་གླིང་པ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་དེ་ཁོང་བྱང་ཆུབ་སེམས་ཀྱི་བདག་ཉིད་རེད་ཞུ་གི་འདུག་བྱང་ཆུབ་སེམས་ཀྱི་བདག་ཉིད་ཟེར་ལབ་དུས་སུ་ག་རེ་ཟེར་བ་ཟེར་ན། བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་སོན་པ་ཅིག་རེད་འདུག་ཡོད་རེད་ས། བྱང་ཆུབ་ཀྱི་སེམས་ཟེར་ན་མ་བླ་མ་ཁོ་རང་དེ་བྱང་ཆུབ་ཀྱི་སེམས་ཀྱི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་བྱས་བྱས་བླ་མ་ཁོ་རང་གི་བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་བྱས་བྱས་ལོགས་ཀ་བཤད་མི་དགོས། བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་ཀྱི་མཚོན་བྱེད་འདྲ་པོ་ཅིག་དང་། བླ་མ་ཁོ་རང་བྱང་ཆུབ་ཀྱི་སེམས་གསོན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ཅིག་བླ་མ་གསེར་གླིང་པ་ཟེར་ཡ་དེ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་རྟོགས་ཚད་ཟེར་ན་འདྲ་འདུག་གནས་ཚད་ཟེར་ན་འདྲ་འདུག་ཡང་ན་ཁོང་གི་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་ཡུལ་འདི་དཔེ་ཤིན་ཏུ་ནས་ཚད་མཐོན་པོ་ཞེ་པོ་ཅིག་ཡོད་པ་དེ་ད་བཤད་མ་དགོས་པར་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་ཇོ་བོ་རྗེ་གི་བླ་མ་བསྟེན་ཚད་ཀྱི་ནང་ལོགས་ནས་ཁོ་རང་སྐུ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཅིག་དད་མོས་ཆེ་ཤོས་དང་འབྲེལ་བ་ཟབ་ཤོས་འདྲ་པོ་དེ་བླ་མ་གསེར་གླིང་པ་དེ་ཆགས་བསྡད་ཡོད་རེད། དེ་ག་འདྲས་ང་ཚོས་ཧ་གོ་གི་རེད་ཟེར་ལབ་ཡིན་ན། བླ་མ་གཞན་དག་ལ་ཡང་དེ་གདུང་ཁང་ཡོད་མ་རེད། གདུང་ཁང་ཟེར་ཡ་དེ་ཕལ་ཆེར་དེ་འདྲ་ཡིན་པ་འདྲ། ཅིག་བླ་མ་དེ་སྐུ་གཤེགས་ནས་དེའི་གི་རིང་བསྲེལ་དེ་ཚོ་བཞག་སའི་གི་དེ་འདྲའི་གི་མཆོད་རྟེན་དེ་འདྲ་ལ་གོ་གི་མེད་འགྲོ་བསམ་དྲན་འདུག་བྱས་ཙང་བླ་མ་གཞན་དག་ལ་ཡང་ཨ་ནི་དམིགས་བསལ་གྱི་རིང་བསྲེལ་གྱི་མཆོད་རྟེན་དེ་འདྲ་བཞེངས་ནས་ཨ་ནི་ཁོང་གི་སྐུ་མདུན་ལ་བཞག་དེ་འདྲའི་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་བླ་མ་གསེར་གླིང་པ་ལ་ཡང་རིང་བསྲེལ་གྱི་མཆོད་རྟེན་ཡོད་པ་བྱས། དེ་ལ་ཡང་དཔེ་དངུལ་གྱི་གདུགས་ཕུབ་བཞག་པ་དེ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་གི་བླ་མ་གཞན་དག་ལ་ཡང་ཟླ་མཆོད་ཡོད་མ་རེད། ད་འདི་ཟླ་མཆོད་ཟེར་ལབ་དུས་ཕལ་ཆེར་དུས་མཆོད་འདྲ་པོ་ཅིག་ཡོད་རེད་པ། བླ་མ་དེ་སྐུ་འདས་པའི་གི་ཉིན་མོ་དེ་ལ་ཡང་ཅིག་མཆོད་པ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། དེ་བླ་མ་གཞན་དག་ལ་གནང་གི་མ་རེད། ཡིན་ན་ཡང་གསེར་གླིང་པ་ལ་གནང་གི་རེད། བྱས་ཙང་བོད་ལ་ཡང་བླ་མ་སྐུ་འདས་པའི་གི་དུས་མཆོད་བྱེད་ཡག་གི་ལུགས་སྲོལ་དེ་ཁ་ཤས་ལབ་པ་ཡིན་ན་ཨ་ནི་ཇོ་བོ་རྗེ་ནས་མར་བྱུང་བ་རེད་དེ་འདྲ་གསུང་གི་འདུག་བ། དེ་ནས་ཡང་མི་འདྲ་ཅིག་ག་རེ་ཡོད་ཟེར་ན། བླ་མ་གཞན་དག་གི་མཚན་ཐོས་པའི་སྐབས་ལ་ཡང་ཐལ་མོ་སྙིང་ག་ལ་སྦྱར་བྱས་ནས་འདུག་སེ་ཅིག་གུས་ཞབས་གནང་གི་རེད། བླ་མ་གསེར་གླིང་པའི་གི་མཚན་ཐོས་པའི་སྐབས་ལ་ཡང་ཨ་ནི་ཐལ་མོ་སྤྱི་བོ་ལ་སྦྱར་བྱས། ལམ་སང་ཐལ་མོ་སྤྱི་བོ་ལ་སྦྱར་བྱས་ནས་གང་ལྟར་བླ་མ་གསེར་གླིང་པ་ལ་ཡང་གཞན་དང་མི་འདྲ་བའི་ཅིག་གུས་པ་གནང་གི་རེད། ད་ག་ནང་བཞིན་བླ་མ་གཞན་དག་དྲན་པའི་སྐབས་ལ་ཡང་ཇོ་བོ་རྗེའི་སྤྱན་ཆབ་ཡོང་གི་མ་རེད། བླ་མ་གསེར་གླིང་པ་དྲན་པ་ཙམ་གྱིས་ཨ་ནི་དཔེ་སྤྱན་ཆབ་ཤོར་བ་འདྲ་པོ་དེ་འདྲ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གི་ད་སློབ་མ་མང་པོ་ཅིག་གིས། ཇོ་བོ་རྗེ་གི་སློབ་མ་ད་བོད་ལ་ཕེབས་པའི་སྐབས་ལ་ཡང་སློབ་མ་མང་པོ་ཅིག་གིས། ད་ཁྱེད་ལ་བླ་མ་ནི་མང་པོ་ཞེ་པོ་ཅིག་བསྟེན་གནང་འདུག་ག་ཁྱེད་ཀྱིས་བླ་མ་ནི་མང་པོ་ཞེ་པོ་ཅིག་བསྟེན་གནང་འདུག་དེའི་ནང་ལོགས་ནས་དཔེ་གསེར་གླིང་པ་ལ་ཡང་དེ་འདྲས་ཀྱི་དཔེ་གུས་ཞབས་གནང་དགོས་ཡ་ཅིག་དང་། དད་པ་ཆེན་པོ་དེ་འདྲས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཞེས་བྱས་བཀའ་འདྲི་ཞུ་བའི་སྐབས་ལ་ཡང་ཇོ་བོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། ད་ངས་ཀྱི་ཅིག་བླ་མ་མང་པོ་བསྟེན་ཡོད། བླ་མ་དེ་ཚོ་ལ་ཡང་ཅིག་འདི་བཟང་དང་འདི་ངན། ཡང་ན་བླ་མ་འདི་ཡོན་ཏན་ཆེ་བ་ཡིན། བླ་མ་འདི་ཡོན་ཏན་ཆུང་བ་ཡིན་ཟེར་རོ། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ལོ་ཡོན་ཏན་ཆེན་པོ་རྐྱང་རྐྱང་། ཚང་མ་ལོ་བཟང་པོ་རྐྱང་རྐྱང་མ་གཏོགས་པས་དེ་ལ་ཡང་ཅིག་བཟང་ངན་གྱི་དབྱེ་བ་དང་ཡོན་ཏན་ཆེ་ཆུང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཀྱི་ཅིག་བླ་མ་གསེར་གླིང་པ་ལ་ཡང་དད་པ་ཆེན་པོ་ཞུ་ཡ། བླ་མ་གཞན་དག་ལ་དེ་ཙམ་མེད་པ་དེ་ཨ་ནི་ཅིག་ཡོན་ཏན་ཆེ་ཆུང་གི་ཆ་ནས་མ་རེད་ལ། མོས་གུས་ཆེ་ཆུང་གི་ཆ་ནས་དེ་འདྲ་མ་རེད། ཚང་མ་རང་ལ་ངས་དད་པ་ཞུ་གི་ཡོད། ཡིན་ན་ཡང་གསེར་གླིང་པ་དེ་ང་ལ་ཡང་བཀའ་དྲིན་ཆེན་པོ་ཡིན། དེ་འདྲ་གསུངས་ཤག་ད་བཀའ་དྲིན་ཆེན་པོ་ག་རེ་གནང་ཡོད་ཞེས་བཀའ་འདྲི་ཞུ་དུས་ཙང་ནས། ད་ང་ལ་ཡང་ད་ལྟ་ཅིག་ ཡོན་ཏན་འདྲ་ང་ལ་ཡང་ཡོན་ཏན་འདི་རེད་ཟེར་དམིགས་བསལ་གང་ཡང་ཡོད་མ་རེད། ཡོན་ཏན་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། བསམ་པ་བཟང་པོ་ཏོག་ཙམ་ཅིག་ཡོད་རེད། བསམ་པ་བཟང་པོ་ཕྲན་བུ་ཅིག་ཡོད་པ་དེ་ང་རང་གི་ད་ཡོན་ཏན་འདྲ་པོ་ཅིག་རེད་ཟེར་ལབ་ཡིན་ན་དེ་ཆགས་བསྡད་ཡོད་རེད། བསམ་པ་བཟང་པོ་ཅུང་ཟད་ཡོད་པ་དེ་ཇོ་བོ་གསེར་གླིང་པའི་བཀའ་དྲིན་ཡིན་གསུངས་འདུག་ང་ལ་དེ་ལྟར་ཅིག་བསམ་པ་བཟང་པོ་ཏོག་ཙམ་ཡོད་པ་དེ་གསེར་གླིང་པའི་བཀའ་དྲིན་ཡིན། ཨ་ནི་ད་ག་ནང་བཞིན་ག་རེ་གསུངས་ཡོད་རེད་ཟེར་ན། བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་དེ་བླ་མ་གསེར་གླིང་པ་མིན་པ་ལས་མ་བྱུང་། བདག་གཞན་བརྗེ་ཐུབ་པའི་གི་བྱང་ཆུབ་ཀྱི་སེམས་དེ་བླ་མ་གསེར་གླིང་པ་བསྟེན་པའི་རྗེས་ལ་ཨ་ནི་གཞི་ནས་འདི་འདྲས་ཅིག་གི་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་སོང་མ་གཏོགས། དེའི་སྔོན་ལ་ཡང་ད་ལྟ་གསེར་གླིང་ཟེར་ཡག་དེ་དེང་སང་ཨིན་ཌོ་ནེ་ཤི་ཡ་གི་ས་ཕྱོགས་ལ་ཡོད་པ་རེད། ཨིན་ཌོ་ནེ་ཤི་ཡ། ཨིན་ཌོ་ནེ་ཤི་ཡ་གི་ནང་ལོགས་ལ་ཡ་སུ་མ་ཏྲ་ཟེར་ཡག་ཅིག་གི་གླིང་ཕྲན་ཅིག་ཡོད་པ་རེད། དེ་གླིང་ཕྲན་དེ་འཛམ་བུ་གླིང་ནང་ལོགས་ལ་གླིང་ཕྲན་ཆེ་ཅིག་གི་གྲས་ཆགས་བསྡད་ཡོད་རེད། ཕལ་ཆེར་འཛམ་བུ་གླིང་གི་ནང་ལོགས་ལ་གླིང་ཕྲན་ཆེ་ཤོས་ཨང་བདུན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་འདུག་ཨ། གང་ལྟར་བྱས་ནས་ཁོ་མཚོ་གླིང་ཅིག་རེད། མཚོ་གླིང་དེ་ལ་ཡང་གནའ་སྔ་མོའི་གི་མིང་ལ་ཡང་ད་དེང་སང་སུ་མ་ཏྲ་འདྲ་པོ་ཅིག་ལབ་ཀྱི་ཡོད་ཟེར་བ། བསྐལ་པ་སྔ་མོ་རུ་ཅིག་ཡིན་པས་ན། དེའི་གི་མིང་ལ་ཡང་གླིང་ཕྲན་དེའི་མིང་ལ་ཡང་སུ་ཝ་ར་ཎ་དི་པ་ཟེར་ལབ་ཀྱི་ཡོད་རེད། སུ་ཝ་ར་ཎ་དི་པ་ཟེར་ལབ་ན་ང་ཚོ་བོད་སྐད་ཐོག་བསྒྱུར་བ་ཡིན་ན་གསེར་གྱི་གླིང་ཟེར་ལབ་ཀྱི་ཡོད་རེད། སུ་ཝ་ར་ཎ་ཟེར་ཡག་དེ་གསེར་རེད་འདུག་བ། ཨ་ནི་གླིང་ཟེར་ཡག་དེ་དི་པ་ཟེར་ཡག་དེ་གླིང་རེད་འདུག་བ། གླིང་ངམ་གླིང་ཕྲན་ཟེར་ཡག་གླིང་ཕྲན་གྱི་དོན་དག་རེད་ཅེས་པ། བྱས་ཙང་ཨ་ནི་གསེར་གྱི་གླིང་ཕྲན་ཟེར་ཡག་རེད་པ། དེ་འདྲས་ཀྱི་ལབ་ཀྱི་ཡོད་རེད། བསྐལ་པ་སྔ་མོ། ད་དེང་སང་དེ་ཐ་སྙད་དེ་འདྲ་བེད་སྤྱོད་ཡོད་ས་མ་རེད། དེའི་ལུང་པ་དེ་ལ་ཡང་དུས་རབས་བདུན་པའི་གི་སྨད་ཙམ་ལ་ཡང་། སྤྱི་ལོའི་དབང་དུ་བྱས་པ་ཡིན་ན་671ཙམ་ལ་ཡང་ཨ་ནི་ཐང་གི་ལོ་ཙཱ་བ་དབྱི་ཅིང་ངམ་ཡང་ན་བོད་སྐད་ནང་ལོགས་ལ་ཡང་དོན་དག་པ་ཞུ་ཡག་དེ་ས་ཆ་དེ་ལ་ཡང་ཐེངས་གཉིས་ཕེབས་བྱས། སྔ་ཕྱི་བསྡོམས་པ་ཡིན་ན་ལོ་གཉིས་ལྷག་ཅིག་དེ་ལ་ཡང་བཞུགས་ཤག་དེ་ནས་གསེར་གླིང་པ་བཞུགས་དགོས་རྒྱུ་མཚན་ག་རེ་ཟེར་ན། གསེར་གླིང་པ་ཁོ་རང་དེ་ལུང་པ་དེ་ལ་ཡང་བཞུགས་ནས། ཁ་ཤས་ཟེར་ན་ལུང་པ་དེ་རྒྱལ་པོ་རེད་ཟེར་བཞུགས་འདུག་བ། གསེར་གླིང་རྒྱལ་པོ་ས་སྐྱོང་བླ་མ་ཞེས་ལབ་དུས་ཙང་ནས་ཁོ་རང་རྒྱལ་པོ་ཡིན་པ་བྱས། བླ་མ་ཡིན་པ་བྱས། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁོང་ཅིག་ག་རེ་ཞུ་རེད། གསེར་གླིང་པ་བཞུགས་དགོས་དེ་ལུང་པ་དེ་གི་དེ་ལ་བཞུགས་བྱས་ནས་དེ་གི་ད་བླ་མ་དང་ད་རྒྱལ་པོ་དང་ག་རེ་ཡིན་ན་དེ་ག་རེ་ཞུ་རེད། དེ་བླ་མ་ཡིན་པ་རྒྱལ་པོ་ཡིན་པ་འདྲ་ཞིག་མེད་འགྲོ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཁོང་ལ་གསེར་གླིང་པ་ཟེར་ཡག་མཚན་ཐོགས་ཡོད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ཀྱི་ཇོ་བོ་རྗེ་གི་བླ་མ་གསེར་གླིང་པ་བསྟེན་ཚུལ་དང་བླ་མ་གསེར་གླིང་པ་མཇལ་ཚུལ་ད་དེ་ཚོ་ཞུ་མི་དགོས་པ་བྱས། རྗེས་མ་གོ་སྐབས་བྱུང་བ་ཡིན་ན་ཞུ་ཡག་ཐུག་སྲིད། སྤྱིར་བཏང་ཇོ་བོ་རྗེ་གི་ཐེག་པ་ཆེན་པོའི་གི་ད་དབུ་སེམས་ཀྱི་གྲུབ་མཐའ་གཉིས་ཀའི་གི་བླ་མ་མང་པོ་བསྟེན་ཡོད་པ་རེད། ལྷག་པར་དུ་གསེར་གླིང་པ་དང་ཤཱནྟི་པ་འདྲ་པོ་ཅིག་ཡིན་པ་ཡིན་ན། སེམས་ཙམ་པའི་གི་ལྟ་གྲུབ་འཛིན་པའི་གི་བླ་མ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཇོ་བོ་རྗེ་གི་རྣམ་ཐར་ལ་ཡང་ཞིབ་ཕྲ་བྱས་ནས་མཇལ་བ་ཡིན་ན། གཙོ་བོ་གཅིག་གསེར་གླིང་པ་ལ་སོགས་པ་ནས་བརྒྱུད་པའི་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཉམས་ལེན་གཙོ་བོ་གནང་གི་མེད་འགྲོ། གཙོ་བོ་སྤྱོད་པའི་གི་ཆ་ལ་ཡང་ག་རེ་ཞུ་ཐུགས་སྣང་ཆེ་གནང་གི་མེད་འགྲོ་བསམ་བསམ་རོ་ཅིག་ཡོད་རེད། གང་ལྟར་ཡང་ཇོ་བོ་རྗེ་ཁོ་རང་གི་ཁྱད་ཆོས་ཅིག་ག་རེ་ཟེར་ན། དབུ་མའི་གི་ལྟ་བ་དང་སེམས་ཙམ་པའི་རྒྱ་ཆེ་བའི་གི་ཉམས་ལེན་དེ་གི་དེ་ཟུང་འབྲེལ་གནང་བྱས་ནས་རེད་བ། ལྟ་སྤྱོད་ཀྱི་ཉམས་ལེན་གཉིས་ཀ་ལོ་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་གནང་ཡ་དེ་ཁོང་གི་ཅིག་ཁྱད་ཆོས་རུ་ཅིག་རེད་འདུག་བ། དེ་ནས་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཟབ་མོ་ལྟ་བ་དང་རྒྱ་ཆེན་སྤྱོད་པའི་གི་ད་བརྒྱུད་པ་ཟུང་འབྲེལ་གྱི་ཐོག་ནས་ཡོང་ཡ་རུ་དེ་འདྲའི་གི་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡ་དེ་ཡང་གཙོ་བོ་ཇོ་བོ་རྗེ་གི་དེ་འདྲའི་གི་ཅིག་མཛད་པ་རྣམ་ཐར་ལ་བརྟེན་ནས་བྱུང་བསྡད་ཀྱི་མེད་འགྲོ་བསམ་བསམ་རུ་ཞིག་འདུག་ཨ་ནི་ད་ནང་བཞིན་ཕྱིས་སུ་ཇོ་བོ་རྗེ་ཨ་ནི་ད་རབ་ཏུ་བྱུང་ནས་རབ་ཏུ་བྱུང་ཚར་བའི་རྗེས་ལ་ཨ་ནི་གསན་སྦྱོང་མང་པོ་གནང་། གསན་སྦྱོང་མང་པོ་གནང་ནས་ཨ་ནི་མཁས་པ་ཆེན་པོ་ཆགས། མཁས་པ་ཆེན་པོ་ཆགས་ནས་ཨ་ནི་དཔེར་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་དང་བྱས་པ་ཡིན་ན་ཇོ་བོ་རྗེ་ཕྱིས་སུ་བི་ཀྲ་མ་ཤི་ལའི་གི་གཙུག་ལག་སློབ་གཉེར་ཁང་གི་མཁན་པོ་ཆགས་པ་རེད། ད་ག་ནང་བཞིན་ཨོ་ཏན་ཏ་པུ་རི་ཟེར་ཡག་གི་གཙུག་ལག་སློབ་གཉེར་ཁང་ཞིག་ཡོད་རེད་བ། འོ་ད་དེའི་གི་ཀྱང་མཁན་པོ་གནང་བ་རེད་ཟེར་དེ་འདྲ་གསུངས་འདུག་ དེ་འདྲ་གསུངས་ཤག་ཨ་ནི་ད་ག་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་ཇོ་བོ་རྗེ་འདི་གཞན་དང་མི་འདྲ་ཅིག་ག་རེ་ཟེར་ན། ཁོང་ཅིག་གཤིས་ཀ་བཟང་པོ་བྱས། མི་ཚང་མ་ལོ་ལ་ཡང་བསྟུན་མཁས་གནང་མཁན། མི་ཚང་མ་ལོ་ལ་ཡག་པོ་གནང་མཁན་དེ་འདྲ་ཞིག་རེད་འདུག་བ། བྱས་ཙང་ཅིག་ཁོང་སྡེ་པ་ཐམས་ཅད་ཀྱི་ཅིག་ཆོས་ལ་གསན་བཞེས་གནང་། སྡེ་པ་ཐམས་ཅད་ལ་མཐུན་པོ་གནང་གི་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་ད་རྒྱ་གར་གྱི་སྡེ་པ་ཐམས་ཅད་ཀྱི་བླ་མ་ལ་ཡང་བཀུར་བྱས་ནས་སྡེ་པ་ཐམས་ཅད་ཀྱི་ད་སྤྱི་པའི་གི་བླ་མ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་སོགས་པའི་གི་ད་ཇོ་བོ་རྗེ་གི་རྒྱ་གར་གྱི་ནང་ལོགས་ལ་ཡང་མཛད་འཕྲིན་ག་འདྲས་བསྐྱངས་གནང་པ་ད་དེ་ཚོའི་སྐོར་དེ་ད་དེ་རིང་དུས་ཚོད་མེད་པ་ཡིན་དུས་ཙང་ཞིབ་ཕྲ་ཞུ་མི་དགོས་བྱས། ད་གཤམ་ལ་ཡང་ཇོ་བོ་རྗེ་བོད་དུ་གདན་དྲངས་ཚུལ་སྐོར་ཞུ་ཡ་ཡིན་ད། ད་དེང་སང་དང་མི་འདྲ་བ་གནའ་སྔ་མོ། རྒྱ་གར་གྱི་པཎྜི་ཏ་བོད་ལ་གདན་འདྲེན་ཞུ་ཡ་ཡིན་ནའང་འདྲ། ཡང་ན་བོད་ཀྱི་གནས་སྐོར་བ་དང་བོད་ཀྱི་སློབ་གཉེར་བ་རྒྱ་གར་ལ་འགྲོ་ཡ་ཡིན་ནའང་འདྲ། ད་དེ་ག་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཞེ་པོ་ཅིག་དཔེ་ང་ཚོའི་གི་ཅིག་བསམ་བློ་བཏང་མི་ཐུབ་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་རེད། དཀའ་ལས་ཚད་མེད་པ་ཅིག་རྒྱག་དགོས་ཡ་ཅིག་གི་དེ་འདྲའི་གི་ལས་ཀ་ཆགས་བསྡད་ཡོད་རེད་པ། ལྷག་པར་དུ་ཇོ་བོ་རྗེ་ལྟ་བུ་སྐབས་དེ་དུས་རྒྱ་གར་གྱི་ནང་ལོགས་ལ་ཅིག་ནང་པའི་གི་བླ་མ་སྐད་གྲགས་ཅན་ཅིག་ཆགས་ཟིན་པ་རེད། ད་ག་ནང་བཞིན་ནང་པའི་གི་བླ་མ་ཅིག་ཤུགས་རྐྱེན་ཆེན་པོ་ཡོད་པ་བླ་མ་གལ་ཆེན་པོ་ཆགས་བསྡད་ཡོད་དུས་ཙང་ནས། བོད་ལ་ཡང་གདན་འདྲེན་གྱི་ལམ་སང་ཅིག་གདན་འདྲེན་ཞུ་ཆོག་ཆོག་རོ་ཅིག་དང་། ཅིག་ལམ་སང་ཕེབས་ཆོག་ཆོག་རོ་ཅིག་ཡོད་མ་རེད་པ། ད་འོ་ན་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་ཇོ་བོ་རྗེ་བོད་དུ་གདན་འདྲེན་ཞུ་ཐུབ་པ་དང་། ག་རེ་ཞུ་གདན་འདྲེན་རྒྱུ་རྐྱེན་གང་ཞིག་ལ་བརྟེན་ནས་ཇོ་བོ་རྗེ་གདན་འདྲེན་ཞུས་པ་རེད་ཟེར་བ། བོད་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་དགོས་རྒྱུ་མཚན་ག་རེ་རེད། ད་ནང་བཞིན་གདན་དྲངས་ཐུབ་པའི་གི་ད་ག་རེ་ཞུ་བའི་ཅིག་རྐྱེན་རུ་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ད་དེ་ལ་ཡང་དང་པོ་ངེད་ལ་ང་ཚོས་ག་རེ་མགོ་ཚོས་དགོས་རེད་ཟེར་ན། དང་པོ་ངེད་ལ་ཡང་ཅིག་བོད་ལ་ཡང་ནང་པ་སངས་རྒྱས་པའི་གནས་སྟངས་རུ་ག་འདྲའི་ཡིན་པ་དེ་ང་ཚོས་མགོ་ཚོས་དགོས་རེད། དེ་ཡང་བོད་ལ་ཡང་དུས་རབས་བདུན་པའི་གི་མགོ་ལ་ཡང་། དུས་རབས་བདུན་པའི་གི་མགོ་ལ་ཡང་ནི་བོད་རྗེ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་འགོ་ཚུགས་པ་རེད་ཅེས་བྱས། ད་ལོ་རྒྱུས། ད་སྤྱིར་བཏང་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་བའི་འགོ་ག་དུས་ཚུགས་པ་རེད་ལབ་ཡིན་ན། ད་དེ་ལ་གསུང་སྟངས་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། དེ་ཡིན་ན་ཡང་ཅིག་ཁུངས་ལུང་བཙན་ཤོས་འདྲ་པོ་དེ་སྲོང་བཙན་སྒམ་པོའི་སྐབས་ནས་དུས་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་བའི་འགོ་ཚུགས་པ་རེད་ལབ་ཡ་དེ་ཅིག་ཁུངས་བཙན་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ནས་བོད་རྗེ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དཔེ་དར་རྒྱས་ཕུན་སུམ་ཚོགས་པ་འདྲ་པོ་ཅིག་བྱུང་ཡིན་པ་རེད། ཨ་ནི་དེའི་རྗེས་ཀྱི་མི་རབས་བཞི་པ་དེ་ག་རེ་རེད་ཟེར་ན། མི་རབས་བཞི་པ་དེ་ཨ་ནི་དར་མ་འུ་དུམ་བཙན་ཟེར། ད་ང་ཚོའི་གི་གླང་དར་མ་ལབ་ཀྱི་ཡོད་རེད་པ། གླང་ཟེར་ཡ་དེ་ད་ག་ས་ང་ཚོའི་ཅིག་དཔེ་ག་རེ་ཞུ་དགོས་རེད་པ། མིང་འདོགས་འདྲ་པོ་ཅིག་དར་མ་འུ་དུམ་བཙན་དེ་གི་བསྟན་པ་བསྣུབས་པ་ཡིན་ཙང་དེའི་གི་ཏོག་ཙམ་ཅིག་མ་འདོད་པའི་གི་ཚིག་འདྲ་པོ་ཅིག་ཡིན་ས་རེད། མ་གཏོགས་ཁོ་རང་གི་མཚན་དངོས་གནས་དེ་ལ་དར་མ་འུ་དུམ་བཙན་ཞུ་གི་འདུག་བ། དར་མ་འུ་དུམ་བཙན་གྱི་དེ་ད་ཁྲི་སྲོང་ལྡེའུ་བཙན་ནས་མར་བརྩིས་པ་ཡིན་ན་མི་རབས་བཞི་པ་དེ་ཆགས་བསྡད་ཡོད་རེད། ཁོང་གི་སྤྱི་ལོ་841་གི་ལོ་ལ་ཡ་ཨ་ནི་བསྟན་པ་བསྣུབས་པ་ཡིན་པ་རེད། བསྟན་པ་བསྣུབས་ནས་ཨ་ནི་རབ་ཏུ་བྱུང་བའི་སྡེ་ཚུགས་མི་ཆོག་པ་བཟོས་དེ་འདྲ་བྱས་ཡིན་པ་རེད། ད་དེ་ནས་གླང་དར་མའི་གི་བསྟན་པ་འདི་841་ལོ་ལ་བསྣུབས་ནས་དེའི་རྗེས་ཀྱི་མི་ལོ་50་ཙམ་གྱི་སོང་བའི་རྗེས་ལ་ཡ་ཨ་ནི་སྤྱི་ལོ་892་ཀྱི་ལོ་ལ་ཡ་ཨ་ནི་བླ་ཆེན་པོ་དགོངས་པ་རབ་གསལ་འཁྲུངས་ཡིན་པ་རེད། བླ་ཆེན་དགོངས་པ་རབ་གསལ་ཟེར། བླ་ཆེན་དགོངས་པ་རབ་གསལ་དེ་གླང་དར་མའི་བསྟན་པ་བསྣུབས་པའི་རྗེས་ཀྱི་ད་མི་ལོ་50འི་རྗེས་ལ་ཡང་འཁྲུངས་པ་ཡིན་པ་རེད། བླ་ཆེན་པོ་དགོངས་པ་རབ་གསལ་དེ་ད་སྨད་འདུལ་གྱི་སྡོམ་རྒྱུན་སྤེལ་མཁན་དེ་ཆགས་ཀྱི་ཡོད་རེད་པ། སྨད་འདུལ་གྱི་སྡོམ་རྒྱུན་སྤེལ་མཁན་བྱས། ཨ་ནི་ཁོང་གི་སློབ་བརྒྱུད་དེ་ཚོས་ཁོང་གི་སྐུ་མདུན་ལ་ད་སྡོམ་པ་ཞུ་མཁན་དེ་འདྲའི་མང་པོ་ཅིག་བྱུང་བྱས། དབུས་གཙང་ནས་མར་ཁམས་ཀྱི་ཁུལ་ལ་ཡ་ཨ་ནི་ཅིག་སྡོམ་པ་ཞུ་མཁན་དེ་འདྲའི་མང་པོ་བྱུང་བྱས། ཨ་ནི་དེ་ཚོའི་གི་སློབ་མ་དེ་ཚོ་ཡར་བོད་དབུས་གཙང་ལ་ཡར་ཕེབས། ཕྱིར་ལོག་ཕེབས། ཕྱིར་ལོག་ཕེབས་ནས་ཨ་ནི་གཞི་ནས་དགོན་པ་བརྒྱབ། དགོན་པ་བཏབ། དགེ་འདུན་གྱི་སྡེ་བཙུགས་ནས། ཨ་ནི་གཞི་ནས་ཅིག་བསྟན་པ་བསྐྱར་དུ་དར་ཡག་ར་བ་ཅིག་གི་འགོ་ཚུགས་ཡིན་པ་རེད། དེ་ལ་ག་རེ་ལབ་དགོས་རེད་ཟེར་ན། བསྟན་པ་ཕྱི་དར་ཟེར་ལབ་དགོས་རེད། བསྟན་པ་ཕྱི་དར་གྱི་འགོ་དེ་དུས་ཚུགས་ཡིན་པ་རེད། ད་འོ་ན་གླང་དར་མའི་གི་བསྟན་པ་བསྣུབས་ནས་སླར་ཡང་དབུས་གཙང་དུ་དགེ་འདུན་གྱི་སྡེ་མ་ཚུགས་བར་དུ་ལ་ཡང་མི་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཕལ་ཆེར་ཅིག་དེ་ལ་ད་བཤད་སྟངས་མི་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ཅིག་ཡོངས་གྲགས་བྱས་ནས་བཤད་པ་ཡིན་ན། ཕལ་ཆེར་མི་ལོ་བརྒྱ་ཕྲག་གཅིག་ལྷག་ཙམ་ཕྱིན་ཡོད་ཟེར། ལོ་100་ལྷག་ཙམ་ཕྱིན་ཡོད་ཟེར་བསམ་བསམ་རོགས་ཞུ། ད་དེའི་སྐོར་ལ་ཡང་ད་དུང་མང་པོ་ཞུ་ཡག་འདུག་སྟེ། ད་རེས་ཀྱི་དུས་ཚོད་ཀྱི་དབང་གིས་ད་ཞུ་མི་དགོས་བྱས། ད་བསྟན་པ་དེ་སྨད་ནས་ཡར་བླ་ཆེན་དགོངས་པ་རབ་གསལ་ལ་སོགས་པ་དེ་ཚོའི་གི་ད་ཐུགས་བསྐྱེད་དང་དེ་ཚོའི་མཛད་འཕྲིན་ལ་བརྟེན་ནས། ཨ་ནི་ཁམས་ཀྱི་ཕྱོགས་ནས་ཡར་ཅིག་ག་རེ་ཞུ། འདུལ་བའི་བསྟན་པ་དེ་ཨ་ནི་དབུས་གཙང་ཕྱོགས་ལ་ཡར་དར་བར་བྱུང་ནས། ཨ་ནི་བསྟན་པ་སྨད་ནས་གསོས་པ་ཟེར་ཡ་དེ་དེ་འདྲ་བྱུང་ཡིན་པ་རེད། དེ་དང་དུས་མཉམ་དུ་ཨ་ནི་དེང་སང་གི་བོད་ཀྱི་མངའ་རིས་ཀྱི་ཁུལ་ལ་ཡང་བསྟན་པ་སླར་གསོ་ཅིག་བྱུང་ཡིན་པ་རེད། ད་མངའ་རིས་ཀྱི་ཁུལ་ལ་ཡང་བསྟན་པ་སླར་གསོ་བྱེད་པའི་གི་གནས་ཚུལ་དེ་བཤད་པའི་སྐབས་ལ་ཡང་ལྷ་བླ་མ་ཁུ་དབོན་ཟེར་ཡག་གི་སྐད་ཆ་དེ་ཡོང་བསྡད་ཡོད་རེད། ད་ལྷ་བླ་མ་ཁུ་དབོན་ཟེར་ཡག་དེ་ག་འདྲས་ཟེར་རེད་ཟེར་ལབ་ཡིན་ན། ད་ལྟ་སངས་རྒྱས་ཀྱི་བསྟན་པ་བསྣུབས་མཁན་གྱི་གླང་དར་མ་ཟེར་ཡག་ཡོད་རེད་པ། བོད་ཀྱི་བཙན་པོ་གླང་དར་མ་ཟེར་ཡག་དེ། བོད་ཀྱི་བཙན་པོ་གླང་དར་མ་དེ་ལ་ཡང་སྲས་གཉིས་བྱུང་བ་རེད། སྲས་འོད་སྲུང་ཟེར་ཡག་ཅིག་དང་ཡུམ་བརྟན་ཟེར་ཡག་ཅིག་གཉིས་བྱུང་བ་རེད། ད་དེ་ཁོ་གཉིས་བར་དུ་རྩོད་པ་ཡོད་རེད། ད་འོད་སྲུང་དང་ཡུམ་བརྟན་ཟེར་ཡག་དེ་གཅིག་གི་སྲས་ཡིན་མིན་ཟེར་ཡག་རྩོད་པ་ཡོད་རེད། དེ་བཤད་མི་དགོས་བྱས་རེད་པ། གང་ལྟར་བྱས་ནས་གླང་དར་མ་ལ་སྲས་འོད་སྲུང་དང་ཡུམ་བརྟན་ཟེར་ཡག་གཉིས་བྱུང་བ་རེད། ད་ཁོ་རང་གཉིས་རྒྱལ་སྲིད་འཛིན་ཡག་གི་ཆེད་དུ་མ་མཐུན་པ་ཆགས་ནས་དཔེ་འཐབ་རྩོད་དྲག་པོ་བྱུང་ནས། ཕན་ཚུན་གཅིག་གིས་གཅིག་ལ་དཔེ་རྩོད་པ་མང་པོ་བརྒྱབ། རྩོད་པ་མང་པོ་བརྒྱབ། དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་དུས་རབས་9་པའི་ནང་9་པའི་གི་དུས་མཇུག་ཙམ་ལ་ཡང་བོད་ཀྱི་རྒྱལ་ཁབ་དེ་སིལ་བུར་འཐོར་བྱས། བོད་ཀྱི་རྒྱལ་ཁབ་གཅིག་གྱུར་མེད་པ་ཆགས་ནས་ཨ་ནི་བོད་ཀྱི་རྒྱལ་ཁབ་སིལ་བུར་འཐོར་སོང་། ད་བོད་ཀྱི་རྒྱལ་ཁབ་སིལ་བུར་འཐོར་ནས། ད་ཡུམ་བརྟན་གྱི་མི་རྒྱུད་དེ་ཚོའི་གི་འོད་སྲུང་གི་མི་རྒྱུད་དེ་ཚོ་ལ་ཡང་མུ་མཐུད་ནས་ད་སྡང་པོ་བྱས་པ་ཡིན་དུས་ཙང་ནས། འོད་སྲུང་གི་ཚ་བོ་ཀིརྟི་ཉི་མ་མགོན་ཟེར་ཡག་དེ་མུ་མཐུད་ནས་དབུས་གཙང་ལ་བསྡད་མ་ཕོད་ནས་ཡར་ཞང་ཞུང་གི་ལུང་པ་ལ་བྲོས་སོང་། ཞང་ཞུང་གི་ལུང་པ་ཟེར་ཡག་དེ་ག་རེ་ཟེར་ན་དེང་སང་མངའ་རིས་ས་ཁུལ་ཆགས་བསྡད་ཡོད་རེད་པ། དེང་སང་གི་མངའ་རིས་ས་ཁུལ་ལ་ཡར་བྲོས་ཕྱིན་པ་རེད། བྲོས་ཕྱིན་ནས་ཨ་ནི་ས་ཆ་དེ་ལ་ཡར་ཨ་ནི་རྒྱལ་ཁབ་བཙུགས། ས་ཆ་དེ་ལ་ཡར་རྒྱལ་ཁབ་བཙུགས་དེ་བྱས་པ་རེད། ད་ས་ཆ་དེ་ལ་རྒྱལ་ཁབ་བཙུགས་ན་ཁོང་ལ་ཡར་ཕྱིས་སུ་སྲས་གསུམ་འཁྲུངས་པ་རེད། ད་སྲས་གསུམ་འཁྲུངས་དུས་ཙང་ནས་ད་ཁོ་རང་གི་ད་སྲས་གསུམ་འཁྲུངས་དུས་ཙང་ནས་ད་བུ་སྤུན་དེ་ཚོ་ནང་འཛིང་མི་ཤོར་ཡག་གི་ཆེད་དུ། ཨ་ནི་ཁོ་རང་གི་མངའ་རིས་ཀྱི་ས་ཆ་དེ་ཁག་གསུམ་ལ་ཡང་བགོ་བཤའ་བརྒྱབ་བྱས་བུ་རེ་རེ་ལ་ཡང་ས་ཆ་རེ་རེ་སྤྲད་བཞག་བུ་རེ་རེ་ལ་ས་ཆ་རེ་རེ་སྤྲད་བཞག་པ་ཡིན་དུས་ཙང་མངའ་རིས་སྐོར་གསུམ་ཟེར་ཡག་གི་སྐད་ཆ་དེ་འོ་དེ་དུས་བྱུང་། མངའ་རིས་སྐོར་གསུམ་ཟེར་ཡག་གི་སྐད་ཆ་དེ་དེ་དུས་བྱུང་། མ་གཏོགས་དེའི་སྔོན་ལ་མངའ་རིས་སྐོར་གསུམ་ཟེར་ཡག་སྐད་ཆ་ཡོད་མ་རེད། དེ་ནས་ཀིརྟི་ཉི་མ་མགོན་ཟེར་ཡག་དེ་ཁོ་རང་གི་བུ་གསུམ་ལ་ཡང་མངའ་རིས་ཀྱི་ས་ཆ་དེ་ཁག་གསུམ་ལ་བགོ་བཤའ་བརྒྱབ་བྱས་སྤྲད་བཞག་པ་ཡིན་དུས་ཙང་མངའ་རིས་སྐོར་གསུམ་ཟེར་ཡག་སྐད་ཆ་དེ་དེ་དུས་བྱུང་ཡོད་པ་རེད། ད་འདིའི་ནང་ལོགས་འདི་ལས་འཕྲོས་ཤིག་ངས་གཅིག་ཞུ་དགོས་བསམ་དྲན་སོང་། ང་ཚོས་ནམ་རྒྱུན་བོད་ཆོལ་ཁ་གསུམ་བཤད་དུས་ཙང་ནས། བོད་ཆོལ་ཁ་གསུམ་སྐད་ཆ་བཤད་དུས་ཙང་ནས་ཨ་ནི། ཁ་ཤས་མངའ་རིས་སྐོར་གསུམ་བཤད་མ་བཤད་རེ་ཅིག་ཡོང་བསྡད་འདུག་བ། ཡིན་ན་ཡང་ཡོན་རྒྱལ་རབས་ཀྱི་ད་བོད་ཆོལ་ཁ་གསུམ་ཟེར་ཡག་སྐད་ཆ་དེ་ཧོར་གྱི་དུས་ལ་བྱུང་བ་རེད་བ། ཡོན་རྒྱལ་རབས་སྐབས་ལ་བྱུང་བ་རེད་བ། དེ་ཧོར་གྱིས་བཟོས་བཞག་ཀྱོག་ཅིག་རེད་མ་གཏོགས་བོད་པས་བཟོས་བཞག་ཀྱོག་ཅིག་མ་རེད། ཧོར་གྱིས་ད་བོད་ཀྱི་ས་ཆ་དེ་ཨ་ནི་སྟོད་སྨད་བར་གསུམ་གསུམ་ལ་ཡང་བགོ་བཤའ་བརྒྱབ་བྱས་ཨ་ནི་ཆོལ་ཁ་གསུམ་ཟེར་ཡག་དེ་བཟོས་བཞག་རེད་བ། ད་དེའི་ནང་ལོགས་ལ་ཧོར་གྱི་ཡིག་ཆ་ནང་ལོགས་ལོ་རྒྱུས་ཡིག་ཆ་ནང་ལོགས་ལ་ཡང་དབུས་གཙང་མངའ་རིས་སྐོར་གསུམ་ཟེར་ཡག་དེ་ཆོལ་ཁ་གཅིག་ལ་བརྩིས་ཡོད་རེད། དེ་ང་ཚོའི་བོད་པའི་གི་ཡིག་ཆ་དེ་ཚོའི་ནང་ལ་གསལ་པོ་ཞེ་དྲག་ཡོང་གི་མི་འདུག་ག་ཡིན་ན་རྒྱ་ཡིག་གི་ཡིག་ཆའི་ནང་ལོགས་ལ་དབུས་གཙང་མངའ་རིས་སྐོར་གསུམ་ཟེར་བྱས་དེ་ཆོལ་ཁ་གཅིག་ལ་བརྩིས་ཡོད་རེད། དེ་ཡང་ཁོ་ཅིག་རྒྱ་ཡིག་གི་ཡིག་ཆའི་ནང་ལ་ཡོད་བསྡད་པ་ཞིག་རེད། ང་ཚོ་བོད་པའི་ཡིག་ཆའི་ནང་ལ་མཚམས་མཚམས་དེ་མངའ་རིས་སྐོར་གསུམ་དེ་ག་རེ་ཞུ་ད་ག་རེ་ཞུ་ཆོལ་ཁའི་ནང་ལ་བགྲང་མ་བགྲང་ཅིག་ཡོང་བསྡད་འདུག་ག་ད་དེ་འདྲའི་རེད་ཞིག་རེད། དེ་འཕྲོས་དོན་རེད་ཞིག་རེད། གང་ལྟར་ཡང་ད་ཁོ་རང་ཀིརྟི་ཉི་མ་མགོན་གྱི་སྲས་གསུམ་པོ་དེ་ལ་ཡང་མངའ་རིས་སྐོར་གསུམ་གྱི་ས་ཆ་གསུམ་པོ་དེ་མི་རེ་ལ་རེ་རེ་སྤྲད། ད་དེའི་ནང་ལོགས་ན་སྤུ་རང་ཕྱོགས་ཀྱི་ས་ཆ་དེ་སྲས་གཉིས་པ་བཀྲ་ཤིས་བདེ་མགོན་ཟེར་ཡ་དེ་ལ་ཡང་གནང་རེད། ད་བཀྲ་ཤིས་བདེ་མགོན་ཟེར་ཡ་དེ་གིས་སྤུ་རང་གི་ཕྱོགས་ཀྱི་ས་ཆ་དེ་ལ་ཡང་ཨ་ནི་རྒྱལ་ཁབ་བཙུགས་བྱས། ཁོ་རང་གི་རྒྱལ་ཁབ་རེ་བཙུགས་བྱས། ཨ་ནི་ཕྱིས་སུ་དཔེ་སྙན་གྲགས་ཆེན་པོ་ཡོད་བསྡད་པའི་གུ་གེ་རྒྱལ་རབས་ཟེར་ཡ་དེ་དེ་འདྲས་བྱུང་ཡིན་པ། གུ་གེ་རྒྱལ་རབས་ཟེར་ཡ་དེ། ད་བཀྲ་ཤིས་བདེ་མགོན་ཁོ་རང་ལ་སྲས་གཉིས་བྱུང་བ་རེད། སྲས་རྒན་པ་དེའི་མིང་ལ་སོ་ངེ་ལབ་དགོས་རེད། སོ་ངེ་ཟེར་ཡ་དེ་སྤྱི་ལོའི་དབང་དུ་བྱས་པ་ཡིན་ན་སྤྱི་ལོ་ 965་དེ་འདྲ་ཅིག་ལ་ཡང་སྐུ་འཁྲུངས་པ་ཡིན་ས་རེད། ཁོང་ཆེན་པོ་ཆགས་པའི་རྗེས་ལ་ཡང་གུ་གེ་གི་རྒྱལ་རབས། གུ་གེའི་རྒྱལ་རབས་ཀྱི་རྒྱལ་པོ་གཉིས་པ་ཆགས་ཡོད་པ་རེད། ཡིན་ན་ཡང་ད་ཕྱིས་སུ་ཁོང་པའི་རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་ནས། རབ་ཏུ་བྱུང་བའི་མཚན་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཟེར། ལྷ་བླ་མ་ལབ་དགོས་ཡ་ག་རེ་ཟེར་ན་ཁོ་རང་སྔོན་མ་རྒྱལ་པོ་ཡིན་པ་བྱས། ཨ་ནི་ཕྱིས་སུ་རབ་ཏུ་བྱུང་བ་ཡིན་དུས་ཙང་ལྷ་ཡང་ལྷ་ཟེར་ཡ་དེ་རྒྱལ་པོ་ལ་ཡང་ལྷ་ལབ་དགོས་འདུག་བ། བླ་མ་ཟེར་ཡ་དེ་ད་བླ་མ་རེད་བ། བྱས་ཙང་ལྷ་དེ་བླ་མ་ལ་ཡང་གྱུར་པ་ཡིན་དུས་ཙང་ལྷ་བླ་མ་ཟེར་བྱས་ད་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཅིག་ཡོད་པ་རེད། ལྷ་བླ་མ་ཡེ་ཤེས་འོད་ད་རབ་ཏུ་མ་བྱུང་གོང་ལ་ཡང་སོ་ངེས་ལབ་དགོས་རེད་པ། ཁོང་ལ་ཡང་སྲས་གཉིས་ཡོད་པ་རེད། སྲས་གཉིས་པོ་དེ་ཡང་རབ་ཏུ་བྱུང་ཤག་སྲས་གཉིས་པོ་དེ་ཡང་རབ་ཏུ་བྱུང་བྱས་མདོར་ན། ཁོ་རང་དང་ཁོ་རང་གི་ཨ་ནི་སྲས་དང་བཅས་པ་དེ་ཚོའི་གི་དམ་པའི་ཆོས་ལ་ཡང་དད་མོས་ཆེན་པོ་ཞེ་དྲག་ཡོད་པ་བྱས། དམ་པའི་ཆོས་དོན་དག་ལ་ཡང་དཔེ་ག་རེ་ཞུ་རེད་ད་ཞབས་ཕྱི་ཞེ་དྲག་ཞུས་པ་རེད། ད་ལྷ་བླ་མ་ཡེ་ཤེས་འོད་ལ་ཆ་མཚོན་པ་ཡིན་ན་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་བྱས་རྗེས་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཅིག་གི་ཨ་ནི་ག་རེ་ཞུ་རེད་གང་ཟག་ཅིག་ཆགས་བསྡད་ཡོད་རེད། ད་བྱས་རྗེས་ག་རེ་བཞག་ཡོད་རེད་ལབ་ཡིན་ན། གཅིག་ནས་ཨ་ནི་ཁོང་གིས་པ་བླ་རྣམ་གསུམ་ལ་སོགས་པ་ལ་སྡོམ་རྒྱུན་སྤེལ་བཅུག་ནས། འདུལ་བ་སྟོད་འདུལ་ཟེར་ཡག་དེ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་བསྟན་པ་སྟོད་ནས་དར་བ་བྱེད་ཡག་དེ་ཁོང་གི་བཀའ་དྲིན་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གཉིས་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་པ་ཡིན་དུས་ཙང་ནས་དེ་བྱས་རྗེས་ཅིག་ཆགས་བསྡད་ཡོད་རེད། ད་བྱས་རྗེས་གསུམ་པ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པའི་གི་ལོ་ཙཱ་བ་མང་པོ་སྐྱེད་སྲིང་གནང་བྱས་ནས་གསང་སྔགས་གསར་མ་ལ་སོགས་པའི་གསུང་རབ་མང་པོ་ཅིག་བསྒྱུར་ཡག་གི་འགོ་ཚུགས་པ་ཡིན་དུས་ཙང་ནས་ད་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་ད་བྱས་རྗེས་གསུམ་པ་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གསུང་རྒྱུན་ལ་ཡང་། ཁོང་གིས་ཇོ་བོ་ཨ་ཏི་ཤ་གདན་དྲངས་ཡག་གི་ཆེད་དུ་སའི་འཚོལ་གར་ཕེབས་ནས། ཨ་ནི་ཕེབས་པའི་ལམ་བར་ལ་ཡང་གར་ལོག་གི་རྒྱལ་པོས་ཀྱིས་བཟུང་ནས་མ་བཏང་བ་རེད། ཨ་ནི་དེ་མར་བླུ་ཡག་གི་ཆེད་དུ་ཁོང་གི་ཚ་བོ་བྱང་ཆུབ་འོད་ཀྱིས་གསེར་མང་པོ་ཁུར་བྱས་ནས། ཨ་ནི་གར་ལོག་ལ་ཕྱིན་བྱས་ནས་ད་ཁོང་གིས་དེ་ཨ་ཁུ་དེ་མར་བཏང་རོགས་གྱིས་ཟེར་བྱས་ལབ་དུས་ཙང་ནས་ཨ་ནི་མ་བཏང་བ་རེད། མ་བཏང་ནས་མཐའ་མ་དེ་ལ་ཡང་ཡེ་ཤེས་འོད་ཁོ་རང་གར་ལོག་ལ་ཡང་སྐུ་གྲོངས་པ་རེད་ཟེར་དེ་འདྲ་བཤད་སྲོལ་ཅིག་ཡོད་རེད། ད་ཡིན་ན་ཡང་། ད་དེ་ལ་ཡང་ང་ཚོས་དཔྱད་པ་བྱེད་དགོས་ཡ་རབ་ཅིག་ཡོད་རེད། ག་རེ་རེད་ཟེར་ན། གུ་གེ་པཎྜི་ཏ་ངག་དབང་གྲགས་པ་བྱས་བྱས་ད་ཕལ་ཆེར་འདི་རྗེ་རིན་པོ་ཆེ་གི་སློབ་མ་ཡིན་ས་ཡོད་བསམ་སོང་། མ་གཞི་ནོར་མེད་ན། གུ་གེ་པཎྜི་ཏ་ངག་དབང་གྲགས་པ། མ་གཞི་གང་ཞིག་ལ་བལྟས་ཤོག་ཨ། གཅིག་བྱས་ན་རྗེ་རིན་པོ་ཆེ་ཡིན་ན་མིན་ན། ངས་འདི་གསལ་པོ་དྲན་གྱི་འདུག་གཅིག་གཅིག་ཡིན་ན་བསམ་བསམ་རུ་ཅིག་ཡོད། ད་གང་ཞིག་གང་ལྟར་བྱས་ནས་གུ་གེ་པཎྜི་ཏ་ངག་དབང་གྲགས་པ་ཟེར་ཡ་ཅིག་ཡོད་པ་རེད། ཁོ་རང་ཕ་ཡུལ་གུ་གེ་ཡིན་ས་རེད། གུ་གེ་པཎྜི་ཏ་ངག་དབང་གྲགས་པ་ཟེར་ཡ་དེ་གིས་མངའ་རིས། ཁོང་གིས་མངའ་རིས་ཐུར་གླིང་དགོན་པ་ལ་ཡང་ཉར་ཚགས་བྱས་པའི་གི་དཔྱད་གཞིའི་ཡིག་ཆ་རྙིང་པ་མང་པོ་ཅིག་གཞིར་བཟུང་ནས་བརྩམས་བཞག་པའི་གི་གུ་གེ་རྒྱལ་རབས་ཟེར་ཡ་ཅིག་དང་ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་ཅིག་ཡོད་པ་རེད། དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྷ་བླ་མ་ཡེ་ཤེས་འོད་དེ་ཕྱིས་སུ་པའི་དགུང་ལོ་བགྲེས་པོ་ཞེ་པོ་ཆགས་པའི་སྐབས་ལ་ཡ། ཨ་ནི་ཐུར་གླིང་དགོན་པ་ལ་ཡ་བཞུགས་བྱས། ཨ་ནི་འཁར་རྒྱུག་ཅིག་བསྣམས་བྱས་ནས་ཨ་ནི་ཐུར་གླིང་དགོན་པ་ལ་ཡ་སྐོར་ར་བསྐྱོན་ནས་བཞུགས་པ་རེད་ཟེར་བྱས་དེ་འདྲས་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཐུར་གླིང་དགོན་པ་ལ་ཁོང་དགུང་ལོ་ཆེན་པོ་ཕེབས་པའི་སྐབས་ལ་ཡ། ལྷ་བླ་མ་ཡེ་ཤེས་འོད་དགུང་ལོ་ཆེན་པོ་ལ་ཕེབས་པའི་སྐབས་ལ་ཡ། ཉེ་གནས་གཅིག་མ་གཏོགས་མི་གཞན་དག་མཇལ་ཁ་མེད་པ་བྱས་བྱས་ནས་ལོ་གསུམ་གྱི་བར་དུ་པའི་སྐུ་མཚམས་དམ་པོ་བསྡམས་ནས་བཞུགས་པ་རེད་ཅེས་བྱས་གསུངས་ཡོད་རེད། ད་ག་ནང་བཞིན་གྱི་ས་མོ་ལུག་གི་ལོ་ལ་ཐུར་གླིང་དགོན་པའི་གི་གཟིམ་ཁང་གི་ནང་ལོགས་ལ་ཞི་བར་གཤེགས་ཞེས་བྱས་དེ་འདྲས་ཡང་གསུངས་ཡོད་རེད། དེ་ཚོ་ལ་ཡང་བལྟས་པ་ཡིན་ན། ཕལ་ཆེར་དེ་ལྷ་བླ་མ་ཡེ་ཤེས་འོད་དེ་ཨ་ནི་གར་ལོག་གིས་བཟུང་ནས་བཙོན་ཁང་ནང་ལ་སྐུ་གཤེགས་པ་རེད་ཟེར་ཡ་དེ་བདེན་པ་ཡིན་མིན་དཔྱད་པ་བྱེད་དགོས་པ་ཅིག་རེད་འདུག་ད་ག་ནང་བཞིན་ཕྱིས་སུ་འབྲས་སྤུངས་གནས་བཅུ་ལྷ་ཁང་གི་ནང་ལོགས་ལ་ཡང་། ནང་ལོགས་ནས་དཔེ་ཆ་རྙིང་པ་ཅིག་རག་པ་རེད། དཔེ་ཆ་རྙིང་པ་དེ་མིང་ག་རེ་ཟེར་བ་ཟེར་ན་བླ་མ་བརྒྱུད་པའི་ལོ་རྒྱུས་ཟེར་བྲིས་ཡོད་རེད། ཁ་བྱང་ལ། དོན་ལ་ཇོ་བོ་རྗེ་གི་རྣམ་ཐར་བྲིས་མ་རྙིང་པ་ཅིག་ཕལ་ཆེར་དུས་རབས་12་པ་ཡས་མས་ཙམ་དེ་འདྲ་ལ་ཡང་བྲིས་བཞག་ཡོད་ཀྱི་བྲིས་མ་རྙིང་པ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོ་རེའི་ཚ་བོ། ཁོ་རེ་ཟེར་ཡ་དེ། ཕལ་ཆེར་དེ། ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་མཆེད་ཅིག་ཡིན་ས་ཡོད། ཁ་ཤས་ཀྱིས་ཟེར་ན་ཁོང་། ལྷ་བླ་མ་ཡེ་ཤེས་འོད་ཀྱི་གཅུང་པོ་རེད་ལབ་འདུག་ཁ་ཤས་ཟེར་ན་ཁོང་ལྷ་བླ་མ་ཡེ་ཤེས་འོད་ཀྱི་གཅེན་པོ་རེད་ལབ་འདུག་གང་ལྟར་བྱས་ནས་ཁོང་ལ་ཡང་ཚ་བོ་ལྷ་སྡེ་ཟེར་ཡ་ཅིག་ཡོད་རེད། ལྷ་སྡེ་ལ་བུ་འོད་སྡེ་ཟེར་ཡ་ཅིག་ཡོད་རེད། འོད་སྡེ་ཟེར་ཡ་དེ་ཁོ་པའི་གཤིས་ཀ་རྩུབ་པོ་ཞེ་དྲག་ཡོད་བསྡད་པ་བྱས། དམག་རྒྱག་ལ་དགའ་པོ་ཞེ་དྲག་ཡོད་ཟེར་བ། བྱས་ཙང་སྟོད་མངའ་རིས་སྐོར་གསུམ་གྱི་ཡ་གྱལ་མང་ཡུལ་ལ་ལ་དྭགས་རྒྱལ་པོ་ལ་ཡང་དམག་དྲངས་པ་རེད། དམག་དྲངས་ནས་མཐའ་མ་མཐའ་མ་དེ་ལ་སྦལ་ཏི་ཟེར་ཡག་ས་ཆ་འབྱོར་བ་དང་། སྦལ་ཏི་ཟེར་ཡག་དེ་སྔོན་མ་ཡིན་ན་བོད་ཀྱི་ས་ཆ་རེད། ཡིན་ན་ཡང་ད་དེང་སང་ཨ་ནི་པ་ཀི་སི་ཐན་གྱི་མངའ་ཁོངས་ལ་ཕར་རྒྱུགས་སུ་འདུག་བ། མ་གཏོགས་བསྐལ་པ་སྔ་མོ་ཡིན་ན་སྦལ་ཏི་དགྲ་བཅོམ་པ་ཟེར་ཡག་དེ་ཚོ་བྱུང་སའི་གི་ས་ཆ་བྱས་ནས་ང་ཚོ་བོད་ཀྱི་ས་ཆ་ཆགས་བསྡད་ཡོད་རེད། ད་དེང་སང་པ་ཀི་སི་ཐན་ཁོངས་གཏོགས་རེད་འདུག་བ། ཕལ་ཆེར་ཁ་ཆེ་གི་ཆོས་ལུགས་བྱེད་མཁན་རེད་ཤག་བྱས་ཙང་ད་སྦལ་ཏི་གི་མངའ་ཁོངས་ལ། དེང་སང་སྦལ་ཏི་པ་ཀི་སི་ཐན་ཟེར་ལབ་ཀྱི་འདུག་བ། དེ་རེད། སྦལ་ཏི་པ་ཀི་སི་ཐན་ཟེར་དེ། དེའི་མངའ་ཁོངས་ལ་ཡང་འབྲུ་ཤ་ཟེར་ཡག་གི་ས་ཆ་ཅིག་ཡོད་རེད། དེ་དང་དམག་འཁྲུག་བརྒྱབ། ཨ་ནི་དམག་འཁྲུག་བརྒྱབ་ནས་དམག་ཕམ་ནས་ཨ་ནི་འབྲུ་ཤའི་གི་རྒྱལ་པོའི་གི་གཟིམ་སོང་རེད། གཟིམ་ནས་དཔེ་ཁྲིམས་ཆད་ནན་པོ་བཏང་པའི་སྐབས་ལ་ཡ། ཨ་ནི་ཁོ་རང་གི་གཅུང་བྱང་ཆུབ་འོད་དང་ཞི་བ་འོད་དེ་ཚོའི་གི་གསེར་མང་པོ་ཁུར་བྱས་ནས་ཨ་ནི་ཁོང་བསླུ་ཐུབ་མིན་བལྟས་པ་རེད་དེ། གསེར་མ་འབྱོར་གོང་ནས་ཨ་ནི་ད་ལྟ་དེ་ཁོང་ག་ས་འོད་སྡེ་ཟེར་ཡ་དེ་བཙོན་ཁང་ནང་ལ་བྲོས་སོང་ཟེར་བ། བཙོན་ཁང་ནང་ལ་བྲོས་འགྲོ་དུས་ཙང་ཨ་ནི་ཕལ་ཆེར་རྒྱབ་ལོགས་ནས་མདའ་འདྲ་པོ་བརྒྱབ་མེད་འགྲོ། མདའ་བརྒྱབ་ནས་ཨ་ནི་མདའ་ལ་དུག་ཡོད་པ་བྱས། དེ་གི་དུག་ཕོག་ནས་ཨ་ནི་ལམ་ཁ་ལ་ཡང་གྲོངས་སོང་རེད། གསེར་མ་སླེབས་གོང་ནས་ཁོ་རང་བྲོས། བཙོན་ཁང་ནང་ལ་བྲོས། ཨ་ནི་མདའ་འདྲ་པོ་ཐེབས་བྱས་ཨ་ནི་ལམ་ཁ་ལ་གྲོངས་སོང་རེད་ཟེར་གྱི་འདི་འདྲ་བྲིས་ཡོད་རེད། འོ་དེ་ཚོ་ལ་ཡང་བལྟས་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་ཟེར་ཡ་དེ་གར་ལོག་གི་བཙོན་ཁང་ནང་ལོགས་ལ་ཡང་ཤི་བ་རེད་ཟེར་ཡ་དེ་བདེན་པ་ཡིན་མིན་ཅིག་བརྟག་དཔྱད་བྱེད་དགོས་ཡ་རབ་ཅིག་རེད་འདུག་བ། བྱས་ཙང་ཨ་ནི་ཕྱིས་སུ་བོད་ཀྱི་དེང་དུས་ཀྱི་བོད་ཀྱི་ཞིབ་འཇུག་པ་དཔེར་ན་གུ་གེ་ཚེ་རིང་རྒྱལ་པོ་ལགས། ཁོང་གིས་བྲིས་གནང་བཞག་པའི་གི་ལྷ་བླ་མ་ཡེ་ཤེས་འོད་གར་ལོག་ཏུ་འདས་མིན་ཟེར་ཡ་གི་དཔྱད་རྩོམ་ཅིག་ཡོད་རེད། དེ་ལ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་དྲན་འདུག་ད་ག་ནང་བཞིན་མཁར་རྨེའུ་བསམ་གཏན་གྱི་མདའ་དང་འཕང་ཟེར་ཡ་གི་དེབ་ཅིག་ཡོད་རེད། དེ་དཔེ་དེབ་ག་རེ་ཞུ་རེད། དཔྱད་རྩོམ་ཡག་པོ་ཡོད་ཞེ་དྲག་འདུག་ཟེར་ལབ་ཀྱི་འདུག་ངས་ཀློག་ཡ་མ་བྱུང་། ཡིན་ན་ཡང་དེའི་ནང་ལོགས་ལ་ཡང་གར་ལོག་གི་ལྷ་བླ་མ་ཡེ་ཤེས་འོད་གར་ལོག་གི་བཙོན་དུ་བཟུང་མ་བཟུང་སྐོར་ལ་ཡང་མཁས་པའི་བཞེད་ཚུལ་མང་པོ་འདུག་བྱས་ཙང་དཔྱད་པ་བྱེད་དགོས་ས་རེད་ཟེར་བྱས་དེ་འདྲས་གསུངས་བཞག་འདུག་དེ་འདྲས་གསུངས་འདུག་བྱས་ཙང་དེ་ཚོ་ལ་ཡང་བལྟས་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་དེ་ཨ་ནི་གར་ལོག་གི་བཙོན་དུ་བཟུང་ཅིག་ཟེར་ཡ་དེ། བདེན་པ་ཡིན་མིན་བརྟག་དཔྱད་བྱེད་དགོས་ཡ་རུ་ཅིག་ཆགས་འདུག་བསམ་བསམ་རུ་ཅིག་དེ་འདྲ་ཞིག་འདུག་ལགས་སོ། ད་དེ་རིང་དེ་ག་ཙམ་ཡང་མཚམས་བཞག་པ་ཡིན་ན།